ད་དེ་རིང་སྔོན་ལ་ང་ཚོ་རྒྱུད་བཞི་གི་དཔལ་ལྡན་རྒྱུད་བཞི་དངོས་སུ་ནང་དོན་ལ་སློབ་སྦྱོང་མ་ཞུས་པའི་སྔོན་ལ། དཔལ་ལྡན་རྒྱུད་བཞི་དེ་གི་རོབ་ཙམ་ཅིག་ངོ་སྤྲོད་ཅིག་ཞུ་དགོས་ཀྱི་འདུག་ད་ང་ཚོས་ད་ལྟ་དཔལ་ལྡན་རྒྱུད་བཞི་དེ་རླུང་ལྟར་གྲགས་པ་རེད། ཡིན་རྒྱུ་རླུང་ལྟར་གྲགས་པའི་གི་ད་དེ་རེད། ག་རེ་ཟེར། ད་སྤྱིར་བཏང་གི་བསྟན་བཅོས་ཆེན་པོ། བོད་ཀྱི་རིག་པའི་གནས་བཅུ་ཡི་ཡ་གྱལ་དཔལ་ལྡན་གསོ་བ་རིག་པ་གི་དེ་ནི་མ་ཕྱི། གཞུང་ལུགས་ཐམས་ཅད་ཀྱི་རྩ་བ་ཚང་མ་གིས་ཧ་གོ་གི་རེད་དེ། ཡིན་ན་ཡང་གཞུང་འདི་ལ་འབྱུང་ལུགས་འབྱུང་སྟངས་དང་གཅིག་གི་སྐབས་ལ། ད་ག་རེ་ཟེར་རེད། གསུང་ཚུལ་མང་པོ་ཡོད་མཁན་ཞིག་རེད། རེད་བ། གཅིག་གྱུར་རང་བྱས་ནས་གཅིག་རང་བྱས་ནས་ཡོད་མ་རེད། མེད་པ་ལ་བརྟེན་ནས་ད་ལྟ་ཡི་གཅིག་གི་ཀླན་ཀ་ཟེར་ན་ཡང་འདྲ་འདུག་གཅིག་གི་ཉག་གི་ཉོག་གི་མང་པོ་ཅིག་བཤད་མཁན་འདུག་བ། དེ་ཡིན་དུས་ད་ང་ཚོ་ཨ་ལ་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་དགེ་རྒན་མང་ཆེ་འདྲ་ཅིག་བྱས་པ་ཡིན་ན་ག་འདྲ་འདྲ་ཅིག་གསུང་གི་ཡིན་པ་སློབ་ཕྲུག་ལ། རེད་བ། གཅིག་སློབ་ཕྲུག་གཉིས་ན་ནི། རྒྱལ་ཁབ་ཕྱི་ནང་གི་མི་ཚོ་མཁས་པ་མང་པོ་ཡོད་རེད། དེ་ནས་དཔོན་པོ་ཡོད་རེད། རིག་གནས་འདི་ལ་དོ་སྣང་བྱེད་མཁན་ཡོད་རེད། རིག་གནས་གཞན་གྱི་མཁས་པ་དེ་འདྲ་ཡོད་རེད། འདྲ་མི་འདྲ་གི་ད་ཡང་སྙིང་ཁྱོད་ཚོས་རྒྱུད་བཞི་ཟེར་མཁན་དེ་ག་འདྲ་རེད་ཟེར་གྱི་འདུག་ན། ག་འདྲ་འདྲ་གསུང་གི་ཡིན་པ་རེད་བ། ང་ཚོས་བསམ་བློ་ཡག་པོ་ཅིག་བཏང་དགོས་ཀྱི་འདུག་རེད་བ། མི་རེ་གིས་རེ་རེ་བཤད། དེ་ནས་ཁོས་བཤད་པ་དེ་ངའི་མ་རེད་བྱས། ངས་བཤད་པ་དེ་ཁྱོའི་མ་རེད་ཟེར་གྱི་བསྡད་པ་ན། དེ་སྐྱོ་པོ་འདྲ་ཅིག་འདུག་དངོས་གནས། ཕན་ཐོགས་ཞེ་དྲག་མི་འདུག་དེ་ཟིང་ཏིག་ཙམ་རྒྱག་གི་འདུག་ད་ཡིན་ན་འོ་ན་དེ་རིང་ངས་དེ་བཤད་དེ་ག་རེ་ཟེར་ན། ང་རང་གི་གོ་བ་ལེན་སྟངས་དེ་ཁག་སེ་ཡིན་པ་རྒྱུ་མཚན་གང་ཡིན་པ་འོ་དེ་མར་ཅིག་ཞུས། ཡིན་ན་ངའི་གོ་བ་ལེན་སྟངས་དེ་ཚང་མ་ཁྱེད་རྣམ་པ་གིས་དེ་ལྟར་དུ་བྱེད་ཤོག་ཨ། དེ་ཞུ་གི་མེད་ཨ། རེ་བ་ལ་བྱས་ན་གཅིག་གྱུར་བྱུང་ན་ཡག་པོ་འདུག་ད་བརྒྱ་ཆ་100གཅིག་གྱུར་ཡོང་གི་ཡོད་མ་རེད། སྔར་གྱི་མཁས་པའི་ཁྲོད་ལ་མ་བྱུང་བ་རེད། མ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཉག་གི་ཉོག་གི་དེ་ལྷག་པ་རེད། ཡིན་ན་ཡང་འདྲ་ཆགས་པོ་ཅིག་གསུང་དགོས་འདུག་ང་ཚོ་འདི་ཆགས་སྡང་གི་དབང་དུ་མ་འགྲོ་བ་བྱས། རེད་བ། བོད་ཀྱི་རིག་གནས་སྤྱི་ལ་འགན་འཁུར། མི་རིགས་སྤྱི་ལ་འགན་འཁུར། རེད་བ། འོ་དེ་འདྲ་བྱས་ནས་ཅིག་བཤད་སྟངས་ཅིག་ངེས་པར་དུ་དགོས་ཀྱི་འདུག་བྱེད་དུས། ད་ངས་དེ་ནས་མར་བཤད་དེ་ག་རེ་ཟེར་ན། གཙོ་ཆེ་ཤོས་དེ་ག་རེ་ཁུངས་དྲངས་ག་ལ་འདོན་དགོས་རེད་ཟེར་ན། རྒན་ཚེ་རིང་རིན་པོ་ཆེ་གི་དགོངས་པ་ལྟར་དུ་ཡིན། རེད་བ། འོ་ད་དགེ་རྒན་དགེ་རྒན་ཟེར་མཁན་དེ་ལ་དད་པ་ཡོད། བརྩེ་སེམས་ཡོད་ཅེས་བྱས་ནས་ནམ་རྒྱུན་ཞུ་གི་ཡོད་རེད། ཡོད་ན་དགེ་རྒན་ག་རེ་གསུང་བ་ཁོ་བྱེད་དགོས་རེད་ད། རེད་བ། དད་པ་ཡོད་ཟེར་བྱས། གསུང་བ་ཁོ་ལ་དགག་པ་རྐྱང་རྐྱང་རྒྱག་མཁན་དེ་མ་རེད་རྐྱང་རྐྱང་ཟེར་མཁན་བྱས་ན། ཕལ་ཆེར་དེ་དད་པ་ཨེ་ཡིན་ན། དད་པ་ཟེར་མཁན་ཐུག་ས་ཨེ་ཡིན་ན། རེད་བ། ད་ཡིན་ནའི་གལ་དེང་དུས་བྱས་ན་ཡང་དེ་རེད་ད། དེ་ངས་ད་ལྟ་སྲོལ་རྒྱུན་རིག་གནས་ཀྱི་ལྟ་བ་སྒང་ནས་བཤད་པ་རེད་ད། དེ་མ་གཏོགས་དགེ་རྒན་ལ། ཁ་གསལ་དེ་རྒྱ་ཡི་སྲོལ་རྒྱུན་རིག་གནས་ལྟར་དུ་བྱས་ནས་བཤད་པ་རེད་ཨ། ད་ཡིན་ན་ཡང་དེང་དུས་བཤད་ལུགས་ཁག་ཅིག་བྱས་ན་དགེ་རྒན་ལ་ཡི་ཕའོ་ཏིང་བྱེད་ཐུབ་ན་ད་དེ་ཞེ་པོ་རེད། དེ་འདི་མཁས་པ་རེད་ཟེར་གི་འདུག་བ། འདི་ཡིན་ན་ཡང་ད་དེང་དུས་ལྟ་བ་ཡིན་ན་ལྟ་བ་རང་རེད་བ། འོ་དེ་བྱེད་དུས་ང་ཡི་འོ་དེ་ད་རང་གི་ངོས་འཛིན་བྱེད་སྟངས་ག་འདྲ་ཞིག་འདུག་དེ་མར་ཅིག་ཞུས་ཨ། གྲོས་འགོའི་ཚུལ་དུ། ད་དང་པོ་དེ་ལ་ག་རེ་ཟེར་ན། དཔལ་ལྡན་རྒྱུད་བཞི་གི། དེ་ནས་བྱུང་ཚུལ། རྩོམ་པ་པོ་ངོ་སྤྲོད། ད་རྩོམ་པ་པོ་ངོ་སྤྲོད་ཞུ་གི་མེད། དགོས་པ་ཡོད་མ། ཁྱེད་རྣམ་པ་སྣང་དག་ཅིག་མེད་རེད་བ། ཡིན་ནའི་བྱུང་ཚུལ་དེ་ཅིག་ཞུ་དགོས་ཀྱི་འདུག་ཨ། རེད་བ། དེ་རྒྱུད་བཞི་ག་ཚོད་གྲུབ་པ་རེད། རྒྱུད་སོ་སོའི་དེ་ནང་དོན་ད་དེ་ཚོ་ཞེ་དྲག་དགོས་མ་རེད། རེད་བ། འོ་ད་བྱུང་ཚུལ་དེ་ལ་ད་ལྟ་མང་པོ་ཅིག་བྱས་ནས་འདུག་ག་སྐད་ཆ་མང་པོ་ཞིག་ཡོད། ད་དེ་ཉེ་དུས་བྱུང་བ་གི་སྐད་ཆ་མ་རེད་ཨ། ཡིན་ད། དཔེར་ན་རྒྱུད་བཞི་གི་ག་འདྲ་སེ་བྱུང་མ་བྱུང་ཟེར་ཡ་འདི་ལ་ཀླན་ཀའི་བཟོ་ལྟ་དེ་ཡོད་རྒྱུ་བྱུང་ནི་དགའ་རོགས་ཕྱིན་ཚར་རེད། ང་ཚོ་ག་ལེ་གཟིགས་དང་། གཞུང་ལོ་རྒྱུས་རྙིང་པ་དེ་ཚོ་ལ་ཅིག་གཟིགས་དང་། དཔེ་ཆ་རྙིང་པ་དེ་ཚོ་ལ་གཟིགས་དང་། དེ་བཞེད་ཚུལ་མི་འདྲ་བ་ཡོད་པའི་གི་རྟགས་དེ་ཟུར་མཐོང་ལེབ་བྱ་ལས། རེད་བ། རེད། ད་དཔེ་ཆ་ཆ་ན་ཨ་ལས་མང་པོ་འདུག་ཟེར་ན་རོབ་ཙམ་བྱས་པ་ཡིན་ན་ད་ལྟ་བཤད་ལུགས་འདི་ཚོའི་བཟོ་ལྟ་འདུག་ག་ད་ཡིན་ན་ངས་དེ་སྔ་དེ་གཅིག་པོ་མ་རེད། ད་ཡོད་རྒྱུ་ད་བཤད་ལུགས་མི་འདྲ་བ་མང་པོ་ཞེ་དྲག་འདུག་དཔེར་ན། བཀའ་ཡིན་པར་འདོད་པ། རེད་བ། ཁ་ཤས་གསུངས་ན་བཀའ་རང་རེད་ད། ད་རྒྱུད་བཞི་ཟེར་མཁན་དེ་བཀའ་རང་ཡིན་ཟེར། རེད་བ། དཔེར་ན་བྱང་པ་གི་དེ་ནས་གསུང་རྩོམ་ཁ་ཤས་ལ་རྒྱུད་བཞི་བཀའ་སྒྲུབ་ཀྱི་གདམས་པ་ཟེར་བ། ཁྱེད་རྣམ་པ་བལྟས་ཡོད་རེད། ད་དབྱེ་ཞིབ་གནང་ཡོད་རེད། བཀའ་རེད་ཟེར་གི་ཁ་ཤས་རྦད་དེ་ཁོ་བཀའ་རང་རེད་ད། ཡང་ཁ་ཅིག་ཟེར་ན་གཏེར་མ་ང་ངོ་མ་རང་བྱས་ན་གཏེར་མ་རང་རེད་ད། འོ་ཁ་ཅིག་ད། འབུམ་བཞིར་བཟོ་བཅོས་རྒྱབ་པ་རེད་མ་གཏོགས་རྒྱུད་བཞི་ཟེར་ཡ་ཡོད་མ་རེད། འབུམ་བཞི་མ་གཏོགས་རྒྱུད་བཞི་མེད། ད་ད་ལྟ་ཡིན་པ་དེ་སྔར་མ་ཞེ་པོ་ཅན་གསུང་མཁན་ཁ་ཤས་ད་རུང་ཡིན་འདུག་བ། འདི་སྐད་ཆ་འདིའི་བཟོ་ལྟ་རེད། ཡིན་ན་དཔེར་ན་ལོ་100ཙམ་ཅིག་གི་ནང་ཁུལ་གྱི་སྐད་ཆ་རེད། ཡིན་ནའི་དེ་རིང་ཉེ་དུས་ཁ་ཤས་ཀྱི་སྐད་ཆ་མ་རེད་གོ། དེ་འབུམ་བཞི་ཟེར་མཁན་རྒྱུད་བཞི་རེད་ཟེར་མཁན་དེ་དེ་བྱུང་ནས་ཨོ་ཙི་ཕྱིན་བཞག་རེད་བ། ངས་ད་ལྟ་བྲིས་པ་གི་དེ་སྔོན་འདི་ཅིག་ཡོད། ག་རེ་ཟེར། འབུམ་བཞི་དང་རྒྱུད་བཞིའི་བར་གྱི་འབྲེལ་བ་ཟེར་རྩོམ་འདྲ་པར་པི་རེ་ཅིག་བྲིས་པ་ཡིན། འོ་དེའི་ནང་ལ་ངས་དབྱེ་ཞིབ་བྱས་ཡོད། བོན་ལ་ཉི་མ་བསྟན་འཛིན་ཟེར་མཁན་ཅིག་བྱུང་བཞག་བོན་གྱི་ད་མཁས་པ་ཅིག་རེད་ཤག་བོན་ལ་ཉི་མ་བསྟན་འཛིན་ཁོང་གིས་དང་པོ་གསུང་ངེས་སུ་ལྟར་ཞིག་འདུག་ད་ང་རས་བལྟས་ན་མཐོང་བའི་སྐབས་ལ་རེད་ད། ཡང་དེའི་སྔོན་ལ་བྱུང་ཡོད་ཤས་ཆེ་རེད་བ། སོ་སོས་མ་མཐོང་ན་ཡོད་མ་རེད་ཟེར་དེ་ཞུ་ཡས་ཡོད་མ་རེད། ང་རས་བལྟས་ན་བོན་ལ་ཉི་མ་བསྟན་འཛིན་ཟེར་མཁན་དེ་ད་ལོ་100གི་ཚུན་ཚོད་ཀྱི་ནང་ལོགས་ཀྱི་མི་རེད་ཤག་འོ་ད་ དེ་འདྲའི་ཅིག་གིས་ཁོང་གིས་དང་པོ་བཤད་པའི་བཟོ་ལྟ་ཞིག་འདུག་ཁོང་གིས་ད་ལྟ་བཀའ་འགྱུར་དེ་ཡ། བཀའ་འགྱུར་རང་ཟེར་མཁན་ཡོད་མ་རེད། བོན་པོའི་བཀའ་འགྱུར་རེད་དོ་དོ། དེ་འདྲའི་བཟོ་ལྟ་བྱས། དེ་ནི་བོན་པོའི་བཀའ་འགྱུར་ཟེར་མཁན་ཅིག་བྱུང་བྱས་འདུག་བ། འོ་ད་དེ་འདྲའི་གི་སྐབས་ནས་བྱུང་ཤག་ཨ། བྱེད་དུས་ད་ལྟ་འོ་ད་ལྟ་ཁ་ཤས་ཀྱིས་མི་རེ་ཟུང་གིས་འབུམ་བཞི་བཟོ་བཅོས་བཏང་བ་རེད་ཟེར་སྐད་ཆེན་པོ་བཏབ་ནས་ལབ་གི་འདུག་བ། དེའི་ཟེར་མཁན་གཅིག་ཡོད་རེད། ད་དེ་མ་ཡིན་པ་བོད་སྨན་མཁས་པས་བྱས་པ། བོད་སྨན་གྱི་མཁས་པ་ཟེར་དུས་བོད་ཀྱི་མི་གིས་རྩོམ་པའི་བསྟན་བཅོས་རེད་ཟེར་མཁན་ཡོད་པ། འོ་དེ་ཡོད་རེད། བསྟན་བཅོས་ཡིན་པར་འདོད། ད་རང་ལུགས་ཟེར་ག་བྱས་འདི་ང་རང་གིས་ཟེར་ནའི་འདྲ་འདུག་རྒན་ཚེ་རིང་རིན་པོ་ཆེ་གི་དགོངས་པ་གཙོ་བོར་བྱས་པ། བཀའ་གཏེར་དག་སྣང་གི་ཆུ་བོ་གསུམ་གཅིག་ཏུ་བསྡུས་པའི་བསྟན་བཅོས་ཁྱད་དུ་འཕགས་པ་ཞིག་ཡིན། འོ་དེ་བསྟན་བཅོས་ག་ལ་བཞག་ཡོད་རེད་པ། འོ་དེ་འདྲ་མང་པོ་འདུག་ད་དུང་དེའི་ནང་ལ་མང་པོ་ཞེ་དྲག་ཡོད། བཀའ་ཤག་གསུངས་ན། རྒྱུད་བཞི་རྒྱ་གར་ནས་ཚུར་བསྒྱུར་ར་རེད་ད། བཀའ་ཤག་ཟེར་ནས་ལོ་རྒྱུས་སྔོན་མ་ཁ་ཤས་ཀྱི་ནང་ལོགས་སྐད་ཆ་དེ་འདྲས་ཡོད་རེད། བཻ་རོ་ཙ་ན་གིས་བསྣམས་ཕེབས་པ་རེད་ད་ཟེར་མཁན། ཡང་ཁ་ཤས་གཡུ་ཐོག་པ་གི་ཁ་ཐུག་ལ་ཕེབས་ནས་བསྒྱུར་ར་རེད་ད་ཟེར་མཁན། ད་འདྲ་མི་འདྲ་མང་པོ་ཞེ་དྲག་རེད་དེ། ད་དེ་ཚོ་ཀླན་ཀ་མང་པོ་ཡོད་རེད་ཨ། ཀླན་ཀ་ཟེར་དགོས་རེད་པ། བཞེད་ཚུལ། འོ་དེ་རྣམས་ད་ང་ཚོས་ཨ་ལ་ག་འདྲ་འདྲ་ཟེར་གྱི་འདུག་ཟེར་ན། ད་དེ་དཔེར་ན་གཞུང་ལུགས་བྱུང་སྟངས་ནང་ཁོ་བཀའ་ཤག་གི་འདུག་ཟེར་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད་པ། རྒྱུད་བཞི་ཟེར་མཁན་དེ་གཞུང་ལུགས་བྱུང་སྟངས་དེ་ལ་ཉེ་དུས་ཀྱི་སྐད་ཆ་ཅིག་དང་གཅིག་པོ་མ་རེད་ད། ག་འདྲ་འདུག་ཟེར་ན་དཔེར་ན་ཟུར་མཁར་བློ་གྲོས་རྒྱལ་པོས་དེ་འདྲ་གསུངས་འདུག་ག་རྒྱུད་བཞི་བཀའ་དང་བསྟན་བཅོས་རྣམ་པར་འབྱེད་པའི་མུན་སེལ་སྒྲོན་མེ་ཟེར་ད་ལྟ་རྩོམ་ཅིག་ཡོད་པ། ང་ཚོ་ཐེངས་མང་པོ་ཀློག་ཚར་ཡོད། ཁྱེད་རྣམ་པ་ཚང་མ་གིས། དེའི་ནང་ལོགས་འདི་འདྲ་གསུངས་དང་། བོད་གངས་ཅན་གྱི་ཁྲོད་འདིར། མི་གསུམ་ཚོགས་པ་ཡན་གྱིས་སྨན་དཔྱད་ཀྱི་རྒྱུད་བཞི་དེ་བཀའ་ཡིན་ནམ་བསྟན་བཅོས་ཡིན་ཞེས་གླེང་ཞིང་། འགའ་ཞིག་གིས་ནི་བཀའ་རང་ཡིན་ཞེས་ཨུ་ཚུགས་འབའ་ཞིག་བྱེད་ཅིང་། དངོས་གནས་རང་རེད། རེད་བ། བྱས་ཙང་མི་གསུམ་ཚོགས་ད་ཡིན་ནའི་མི་གསུམ་འབྲོག་པ་དང་ཞིང་པ་མཉམ་པོ་གསུམ་ཙམ་ཅིག་20་ཐམ་པ་ཚོགས་ནས་དེའི་རྒྱུད་བཞི་སྐད་ཆ་བཤད་ཀྱི་མ་རེད་མ་རེད། ད་དེ་གཙོ་བོ་དེའི་ཙམ་གྱི་ཁོ་ཤེས་ཡོན་ཅན་ཟེར་ནའི་འདྲ་འདུག་རིག་གནས་འདི་ལ་དོ་སྣང་གནང་མཁན་གྱི་མི་ཡིན་ན་མི་གསུམ་ཚོགས་པ་ཡན་ཆད་ཀྱིས་དེ་ནི་སྐད་ཆ་དེ་རང་བཤད་ཀྱི་འདུག་ད་སྐབས་དེ་དུས་ནས་རེད་ད་ལ། དེ་ཟུར་མཁར་བློ་གྲོས་རྒྱལ་པོའི་སྐབས་དུ་རེད་པ། འོ་དེ་ཟེར་གྱི་འདུག་ཟེར། ད་འགའ་ཞིག་གིས་ནི་བཀའ་རང་ཡིན་ཟེར་ཨུ་ཚུགས་བྱེད་ཀྱི་ཟེར། ཨུ་ཚུགས་ཟེར་མཁན་དེ་ཡང་ཨུ་ཚུགས་ཟེར་དུས་དེ་ལ་གོ་རྒྱུ་བྱེད་པ་རེད། ད་རྒྱུ་མཚན་ཞེ་པོ་ཁུངས་མ་འཁྱོལ་ནས་ཨུ་ཚུགས་བྱས། འོ་ད་ཡིན་ནའི་ཡིན་མིན་ནའི་མིན་ང་ག་འདྲ་དེ་རང་ཡིན་ཟེར་དེ་ཚོ་ཨུ་ཚུགས་རེད་པ། ཨུ་ཚུགས་འབའ་ཞིག་བྱེད་ཅིང་། འབའ་ཞིག་ཟེར་ན་རྐྱང་རྐྱང་དེ་ཁོ་ན་བྱེད་པ་ཟེར། ད་ཁྱེད་སྐྱོན་མེད་པ་བྱས། འགའ་ཞིག་གིས་ནི་བསྟན་བཅོས་རང་ཡིན་ཞེས་གླེང་ཡང་། རེད་བ། ལུང་རིགས་གང་ནས་ཀྱང་མ་འབྲེལ་བས་ཡང་ཨུ་ཚུགས་འབའ་ཞིག་བྱེད་ཀྱི་འདུག་པས། དེ་ཨུ་ཚུགས་རེད་གཉིས་ཀ་ཨ་རེ་ཁ་ཤས་ཀྱིས་བསྟན་བཅོས་རེད། འོ་ན་བསྟན་བཅོས་ཡིན་ན་ལུང་དང་རིགས་པ་མན་ངག་རྒྱུ་མཚན་ཁུངས་ལུང་ཤོད་ཟེར་ན་དེ་ལ་ནི་འབྲས་བུ་ག་འདྲ་བཤད་ཐུབ་ཀྱི་མི་འདུག་གང་ལྟར་དེ་ཡང་ཨུ་ཚུགས་རང་བྱེད་ཀྱི་འདུག་འབའ་ཞིག་བྱེད་ཀྱི་འདུག་པས། དེའི་ཕྱིར་ད་ཁོང་གིས་དེ་འདྲ་ཡིན་ན་ད། དེ་ནས་རང་གི་སློབ་མ་རྣམས་ཀྱི་དོན་དུ་ལུང་རིགས་དང་འབྲེལ་བའི་གཏམ་མཁས་པ་རྣམས་ཀྱིས་གཟིགས་ན་དགོངས་པ་བདེ་ཞིང་དམངས་མ་རྣམས་བརྗོད་བདེ་ཞིང་བརླིང་བར་འདོད་པའི་གཏམ་འདི་བཤད་པར་བྱ་སྟེ་སོ། འདི་ད་ལྟ་རྒྱུད་བཞིའི་གི་ད་ལྟ་འདི་རེད། རྩོམ་འདི་མགོ་དེ་ལ་ཡོད་རེད་དེ། རྒྱུད་བཞི་བཀའ་དང་བསྟན་བཅོས་རྣམ་པར་དབྱེ་བ་མུན་སེལ་སྒྲོན་མེ། རེད་པ། ད་འདིའི་སྔོན་ལ་བྱང་པ། སུ་རེད་གོ། བྱང་པ་བཀྲ་ཤིས། ག་རེ། བཀྲ་ཤིས་སུ་རེད། མི་ཉག་ཐོང་དང་མ་རེད། བཀྲ་ཤིས་ག་རེ་ཨ། བཀྲ་ཤིས་དཔལ་བཟང་། འདི་ག་རེ། རྒྱུད་བཞི་བཀའ་སྒྲུབ་ཀྱི་གདམས་པ། ག་ས་ཟེར་བྱུང་བ། ཁོང་གིས་གསུངས་ན་ཨ་དེ་བཀའ་རང་ཡིན། བཀའ་ཡིན་པའི་ཡིན་ལུགས་རྒྱུ་མཚན་རྒྱ་ཆེན་པོ་བྱས་ཚར། ད་ངོ་མ་རེད་འདུག་ག་བསམ་ས་རེད་ཅིག་གསུངས་ཡོད་རེད། ད་མཁས་པས་གསུངས་ན་ཅི་ཡང་བདེན་རེད་པ། འོན་ཀྱང་རང་ལུགས་འདི་ཟེར། ད་ཁོང་གིས་ཟེར་ན། བཀའ་དང་བསྟན་བཅོས་ག་རེ་ཡིན་མུན་སེལ་སྒྲོན་མེ་ཟེར། འོ་ད་འདི་འདྲ་བྱས། འོ་འདུག་ཅེས་ཨ་ལས་རྒན་ལགས་ལྷན་རྒྱས་དེ་ཚོ་མཁྱེན་དགོས་རེད་ད་ལ། ད་རྒན་པ་ཚོ་ད་སྣང་དག་མེད་ཨ། ད་གཞོན་གསར་ཚོ་ཡང་དེ་ཚོ་འདི་ཚོ་དོ་སྣང་ཞེ་དྲག་གནང་རྒྱུ་བྱུང་མི་འདུག་ན་དོ་སྣང་གནང་མ་གཏོགས། ད་ཁ་ས་ཞུས་པ་ནང་བཞིན་ཡིན་རེད་པ། གང་ལྟར་ང་ཚོའི་སློབ་གྲྭ་དེ་ག་རེ་བྱུང་མ་བྱུང་ཁྱེད་རྣམ་པ་རེད་ད། རེད་པ། བྱས་ཙང་ཉི་མ་གཅིག་ང་ཚོ་རིག་གནས་འདི་ལ་འགན་ཁུར་ནས་སྐད་ཆ་བཤད་ཡས་དེ་བཤད་ཀྱི་རེད་ད། ང་གཅིག་པོ་གིས་གང་དྲན་དྲན་བཤད་ཡས་དེ་ཡོང་གི་མ་རེད། རེད་པ། སློབ་གྲྭ་འདི་འགན་ཁུར། རིག་གནས་འདི་འགན་ཁུར་ནས་བཤད་ཡས་སྐད་ཆ་བཤད། དེ་ལྟར་འདི་ཚོ་ལས་ཇུས་གཏོགས་བྱེད་དགོས། འོ་འདུག་སེ་བྱས་ནས། ཨུ་ཚུགས་འབའ་ཞིག་བྱེད་ཀྱི་འདུག་པས། ད་ཁ་ཅིག་གིས་བཀའ་རང་རེད་ད་བྱས་ན། འོ་དཔེ་འདྲ་བྱས་ན་བྱང་པ་བཀྲ་ཤིས་དཔལ་བཟང་ལྟ་བུ་རེད་པ། བཀའ་རང་ཡིན་ཟེར། ད་ཁོང་གིས་དེ་རྒྱུ་མཚན་ཞེ་དྲག་གསུངས། རྒྱ་ཆེ་ས་ནས་གསུངས་པ་རེད། དོན་གྱི་དབང་གིས་གསུངས་པ་རེད། བཀའ་ཟེར་ཡིན་པའི་ངོ་དེ། དོན་གྱི་དབང་གིས་གསུངས་ཡོད་རེད། གསུངས་རྒྱུ་ད་ཁྱེད་རྣམ་པ་གཟིགས་ཡོད། དེའི་ཕྱིར་རང་གི་སློབ་མ་རྣམས་ཀྱི་དོན་དུ་ལུང་རིགས་དང་འབྲེལ་བའི་གཏམ་མཁས་པ་རྣམས་ཀྱིས་གཟིགས་ན་དགོངས་པ་བདེ་ཞིང་དམངས་མ་རྣམས་བརྗོད་བདེ་ཞིང་བརླིང་བར་འདོད་པས། ད་འདི་ནས་བརྗོད་བདེ་པོ་ཟེར། ཚང་མ་གི་བློ་ལ་ཕལ་ཆེར་གྱི་བློ་ལ་འགྲོ་མཁན་ཅིག་བཤད་དུས་བདེ་པོ་ཅིག་གསུང་བ་རེད། ད་དེ་རེད་པ། ཡིན་ནའི་མངོན་སུམ་རང་གི་དུས་ཡིན་ད་གསུང་གི་མ་རེད། གསུང་བདེ་པོ་ཡོང་མ་རེད་ཁོང་གིས། འདི་འདྲ་ཡོད་ན་ད་བདེ་པོ་ཞེ་དྲག་རེད་པ། འོ་བྱས་ཙང་སྐད་ཆ་འདི་ཚོ་མཁས་པའི་སྐད་ཆ་འདི་ཚོ་གཟིགས་ཤིག་མཁས་པ་རྣམས་ཀྱིས་གཟིགས་ན་དགོངས་པ་བདེ་ཞིང་རེད་པ། འདྲ་པོ་འདུག་བསམ་བསམ་ཞིག་མཁས་པ་ཆེན་པོ་དེ་ཚོ་བསྟེན་ནས་དམངས་མ་རྣམས་བརྗོད་བདེ་ཞིང་བཤད་བདེ་པོ་དེ་འདྲ་རེད་པ། བརླིང་བར་འདོད་པ། བརླིང་པོ་བྱས། ཧ་རེ་ཧོ་རེ་ཚ་གི་ཚི་གི་ ཧབ་རྒྱག་ཡིན་ན་ཟེར་གྱི་འདུག་ཁམས་པའི་སྐད་ཆ་ལ་ཧབ་རྒྱག་མ་ཡིན་པ་བྱས་རེད་བ། གླེང་བར་འདོད་པའི་གཏམ་འདི་བཤད་པར་བྱའོ་ཟེར་བྱས་ནས་གསུངས་དུས་མཁས་པ་ཆེན་པོའི་གི་གསུང་གི་དེ་རེད། དེ་དུས་ད་ད་རུང་ག་རེ་གསུངས་པ་རེད་ཟེར་ན། ཁོང་གིས་གསུངས་ན་ད་འདི་ལ་བཤད་ལུགས་གསུམ་བྱེད་ཀྱི་ཡིན་ཟེར་བ། འདི་བཤད་པ་ལ་གསུམ། ཕྱི་ལྟར་དུ་སངས་རྒྱས་ཀྱི་བཀར་འཆད་པ། ནང་ལྟར་དུ་པཎྜི་ཏའི་བསྟན་བཅོས་སུ་འཆད་པ། གསང་བ་ལྟར་ན་བོད་ཀྱི་བསྟན་བཅོས་སུ་འཆད་པའོ། ཕྱི་ནང་གསང་གསུམ་གྱི་གདམས་པ་ཟེར་ཡ་འོ་འདི་རེད། རེད་བ། ཟོ་དཀར་བློ་གྲོས་རྒྱལ་པོའི་དགོངས་པ་འདི་རེད་ད། ཕྱི་ནང་གསང་གསུམ་ད་འདི་རེ་རེ་ལ་རྒྱུ་མཚན་དམིགས་པ་བྱས་ནས་ཡོད་རེད། བྱས་ཙང་འདི་གསུམ་འདི་མ་ཤེས་ན་འཐུས་ཀྱི་མ་རེད། དེ་བཞིན་གོང་གི་དཔེར་ན་མཁས་པ་རྣམས་ཀྱིས་གསུངས་ན་དགོངས་པ་བདེ་ཞིང་གཟིགས་ན་དགོངས་པ་བདེ་ཞིང་རྨོངས་པ་རྣམས་ལྟ་བདེ་བ། རེད་བ། སྤྱིར་ན་བརླིང་ཞིང་བབ་ཆགས་པ་ཅིག་བཤད་ཀྱི་ཡིན་ཟེར་བ་འདུག་ཟེར་རེད། འདི་གསུམ་ནས་མ་བཤད་ན་འཐུས་ཀྱི་ཡོད་མ་རེད། རེད་བ། མ་ཚང་བྱས་ན་རྒྱུད་བཞི་ད་བཀའ་རེད་པས་བསྟན་བཅོས་རེད་པས་ཐག་གཅོད་ཟེར་ན། ཐག་མ་གཅོད་མ་ཐུབ་པ་ལོ་བརྒྱ་ཕྲག་དེ་སྐད་ལས་པ་རེད། ད་ལྟའི་མི་གི་ངོས་ནས་བཤད་ན་སུ་ཞིག་གིས་ཐག་ཆོད་མ་རེད། ཁོང་དེ་ཚོའི་ཚོད་དུ་གས་ཡ། དཔང་པོ་བྱས་ནས་གསུང་བ་རེད་མ་གཏོགས་གཅིག་གིས་གཅིག་གིས་གསུང་ཐུབ་ཀྱི་མ་རེད། འདིར་བ། འོ་དེ་འདྲ་བྱས་ནས་གསུང་བ་རེད། ད་ཡིན་དུས་ངས་ད་ལྟ་འདི་ག་རེ་ཟོ་དཀར་བློ་གྲོས་རྒྱལ་པོ་གི་འདི་ཆ་ཚང་མ་ཞུས་མེད་ཨ། དགོས་ཡས་ཡོད་མ་རེད། ཁྱེད་རྣམ་པ་སོ་སོ་གཟིགས་ཐེངས་མང་པོ་གཟིགས་ཚར་ཡོད་ཀྱི་རེད། གཟིགས་མྱོང་མེད་ན་གཟིགས་དང་། འདི་དེབ་རྩོམ་འདི་སྔ་མ་དང་པོ་འདི་ལ་སྨན་རྩིས་ཁང་གི་འདི་བྱས་པ་རེད། དཔྱད་རྩོམ་ཕྱོགས་བསྒྲིགས་དེབ་སྔོན་པོ་ཅིག་ཆུང་ཆུང་བྱས་པ་རེད། དེབ་སྔོན་པོ་ཆུང་ཆུང་ཅིག་ད་དེབ་དེ་སྔ་པོ་རེད་ད། 80ཡིན་ན་70འི་ནང་ལ་80མེད་འགྲོ་80འི་ནང་ལ་ཡིན་པ་ཅིག་འོ་དེའི་ནང་ལ་ཡོད་རེད། གཟིགས་དང་ལྟད་མོ་ཡོད་རེད། འོ་ད་བཀའ་ཡིན་པར་འདོད་པ་རྣམས་ཀྱིས། ད་དེ་ག་རེ་ཟེར་ན་བྱེ་བྲག་བཤད་མཛོད་ཆེན་མོའི་ལུང་དྲངས་ཏེ་སྨན་གྱི་ནགས་སུ་ལོ་བཞི་སྟེ་ཞེས་སྟོན་པས་སྨན་པའི་རྒྱལ་པོའི་སྐུར་བཞེངས་ཏེ་སྤྲུལ་པའི་གྲོང་ཁྱེར་ལྟ་ན་སྡུག་ཏུ་རྒྱུད་བཞི་གསུངས་པ་དང་། ད་འདི་ཁུངས་འདྲེན་ཏེ་ག་རེ་ཟེར་སོང་ན་བཀའ་རེད་གསུང་མཁན་གྱི་ཁུངས་འདྲེན་མཁན་ཚོ་གི་བྱེ་བྲག་བཤད་མཛོད་ཆེན་མོ་ཟེར་མཁན་གྱི་དེ་གི་གཞུང་གི་ལུང་དྲངས་ནས་སྨན་གྱི་ནགས་སུ་ལོ་བཞི་སྟེ་ཟེར། སྨན་གྱི་ནགས་སུ་སྟོན་པ་གི་ལོ་བཞི་བཞུགས་ནས་ཨེ་ནི་ཇི་ལྟར་ཆོས་བསྟན་པའི་སྐད་ཆ་ཡོད་རེད་པ། འོ་འདི་རྒྱུད་བཞི་རེད་ཟེར་ནས་ཁུངས་འདི་ལ་དྲངས་ཀྱི་ཡོད་རེད། སྤྲུལ་པའི་གྲོང་ཁྱེར་ལྟ་ན་སྡུག་ཏུ་རྒྱུད་བཞི་གསུངས་པ་དང་། ལྟ་ན་སྡུག་དེ་ཡང་ཨོ་རྒྱན་གྱི་ཡུལ་སོགས་བཞེད་པ་སྣ་ཚོགས་ཀྱིས་ངོས་འཛིན་མཛད་པ་དང་། འོ་དེ་རེད། བཀའ་དེ་ཡི་སྟབས་བདེ་པོ་ཅིག་དང་ཡོད་མ་རེད། ཁུངས་འདི་འདུག་སེ་བྱེད་ཀྱི་འདུག་ཟེར། ལྷག་པར་དུ་འོ་དེ་རེད་བ། ད་འདི་ལྷག་པར་དུ་བྱང་པ་བཀྲ་ཤིས་དཔལ་བཟང་གི་རྒྱུད་བཞི་བཀའ་སྒྲུབ་ཀྱི་བསྟན་བཅོས་ཀྱང་དམིགས་སུ་མཛད། འོ་ད་ཁོང་གི་ཨུ་ཚུགས་མཐའ་ལ་སྐྱེལ་ནས་ཟེར་ནས་འདྲ་འདུག་དགོས་པ་དམིགས་ཡུལ་ཡོད་རེད་ཨ། འདི་བྱང་པ་བཀྲ་ཤིས་དཔལ་བཟང་ཟེར་དུས་མཁས་པ་དཔེ་མི་སྲིད་པ་རེད་ད། བྱེད་དུས་ཁོང་གསུང་བ་འདི་རྦད་ནོར་ར་རེད། ཁོང་གིས་དེ་བྱས་པ་རེད་དེ་འདྲ་ཟེར་ཡ་ཡོད་མ། ཁོང་ཁོ་རང་ལ་དགོས་པ་མི་ཚུགས། སྐབས་དེ་དུས་ཀྱི་དུས་ཚོད་དང་ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་བལྟས་སོང་ན་འདི་ཟེར་ཡ་ལ་དམིགས་ཡུལ་ཡོད་རེད། འོ་རིག་གནས་འདི་ལ་དགོས་པ་ཡོད་པ་གི་སྐབས་ནས་ཤོད་ཀྱི་ཡོད་རེད། དེ་ང་ཚོས་མཁྱེན་དགོས་རེད་ད། འོ་བྱེད་དུས་རྩོམ་འདི་ཡིན་གཅིག་མིན་གཅིག་སྐྱོན་པ་རེད་ད། བཀའ་སྒྲུབ་ཀྱི་བསྟན་བཅོས་ཀྱང་དམིགས་སུ་མཛད་དེ་རྒྱུ་མཚན་མང་དུ་དྲངས་པ་སོགས་ཡོད། འདི་བཀའི་སྐོར་དེ་རེད་ཨ། འདི་བཀའི་སྐོར། ད་དེ་ནས་ཤུགས་ཆེ་ཤོས་དེ་མངོན་གསལ་ཇེམ་ཇེམ་བྱས་ནས་བཀའ་ཡིན་པར་སྒྲུབ་མཁན་དེ་འོ་ཁོང་རེད། བྱང་པ་བཀྲ་ཤིས་དཔལ་བཟང་། ད་གཡུ་ཐོག་རྙིང་མས་རྒྱུད་བཞིའི་རྩ་བ་མཛད་པ་དེ་ད་ཞུ་བ་དེ་ག་འདྲ་བྱ། གཉིས་པ་དེ་འོ་རེད། རྒྱུད་བཞིའི་རྩ་བ་མཛད་པ་དེ་ཁྲི་སྲོང་ལྡེ་བཙན་དང་དེ་ནས་བཻ་རོ་ཙ་ན་རྣམ་གཉིས་ཀྱིས་བཀའ་བགྲོས་ཏེ། འཕྲལ་དུ་གཏེར་ལ་སྦས་ནས་མི་ལོ་150་ཙམ་འདས་རྗེས། གཏེར་སྟོན་དྲང་ངེས་དབང་ཕྱུག་འབར་བས་གཏེར་ནས་བཞེས་པའི་ལོ་རྒྱུས་ཡོད་པས་ན་གཏེར་མར་གྲུབ་པ། འོ་ད་འདི་ང་ཚོ་གཏེར་མ་ཟེར་དེ་བཞིན་ལྔ་ཡོད་པ་ཨ་ལ། ང་ཚོ་དེ་རིང་བཤད་པ་དེ་ལྔའི་ནང་ནས་གཉིས་པ་དེ་གཏེར་མ་དེ་ག་སུ་གྲུབ་པ་རེད་ན་གཏེར་མ་འདི་ཟེར་གྱི་ཡོད་རེད་ད། འདི་ཟེར་བ་མ་ཟད་ཁ་ཤས་ཟེར་ན་ད་འདི་གཏེར་མ་དངོས་སུ་རང་བྱས་ནས་རེད་ཟེར་བྱས་ན་འོ་འདི་གསུང་གི་ཡོད་རེད་དེ། ད་ལྟ་འདི་དངོས་སུ་བྱས་ན་གཏེར་མ་གཏེར་མ་ཟེར་མིང་བཏགས་པ་རེད་མ་གཏོགས་གཏེར་མ་གཞན་དག་གི་མཚན་ཉིད་ཚང་བ་གི་གཏེར་མ་མ་རེད་གསུང་གི་འདུག་རྒན་ལགས། འདི་གཏེར་གཏེར་ཟེར་ན་སྐབས་དེ་དུས། གནས་སྐབས་གཅིག་ལ་མ་སྤེལ་བའི་དུས་ལ་མ་བབ་པར། གནས་སྐབས་གཅིག་ལ་ཉར་ཚགས་བྱས་པ་རེད། སྐབས་དེ་དུས་ཐོབ་ཐག་སྐབས་དེར་བཏོན་སོང་ན། དེ་བྱེད་ཀྱི་ཡོད་རེད་ག་རེ། སྐབས་དེ་དུས་དཔེར་ན་གཡུ་ཐོག་རྙིང་ད་འདི་ཟེར་དུས་གཡུ་ཐོག་རྙིང་མ་བ་གི་གཡུ་ཐོག་རྙིང་མས་གི་དེ་ནི་རྒྱུད་བཞིའི་རྩ་བ་མཛད་པ་དེ་ཟེར་གྱི་ཡོད་པ། ང་ཚོ་ད་ལྟ་གཤམ་ལ་ཡོང་གི་ཡོད་ཨ། བྱེད་དུས། དེ་དུས་ཙམ་པ་ལ་གཡུ་ཐོག་རྙིང་མ་ད་ལྟ་ཡིན་ན་ང་ཚོས་ལྟ་བུ་བྱས་ན་ད་རྦད་དེ་ཁོ་རང་སངས་རྒྱས་སྨན་གྱི་བླ་མ་དང་ངོ་དབྱེར་མེད་ཡིན་ཟེར་ཚང་མ་གི་ཡིད་ཆེས་བྱེད་ཀྱི་རེད་དེ། སྐབས་དེ་དུས། དུས་དེའི་དུས་སུ་ལ་གཡུ་ཐོག་པ་ལ་དེ་ག་ཚོད་ཀྱི་ཡོངས་གྲགས་ཁས་ལེན་མཁན་ཡོད་ཀྱི་མ་རེད། མེད་སོང་ན། ད་གང་བྱུང་མང་བྱུང་བརྩམས་ཤག་བྱས་ནས་ཀླན་ཀ་ཡོང་དེ་ལ། ཚད་མར་མི་འཛིན་པ་ལ་སོགས་པ་ཟེར་རྒྱུ་གཏམ་རྒྱུ་ཡོང་ངེས་ཀྱི་རྒྱུ་མཚན་ཉེན་ཁ་ཡོད་དུས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་ལོ་ཆེན་བཻ་རོ་ཙ་ན་གཉིས་མི་ཆེ་ཤོས་ཅིག་གཉིས་བཀའ་གྲོས་བྱས་ནས་ཨོ་གནས་སྐབས་ཅིག་མ་སྤེལ། སྤེལ་ན་ཡོང་ས་མ་རེད་ཟེར་བྱས་ནས་དཔེ་ཉར་ཚགས་བྱས་པ་རེད་གསུངས་འདུག་རྒན་ལགས། ཨོ་དཔེ་མ་ཉར་ཚགས་བྱས། བསམ་ཡས་ཀ་བ་བུམ་པ་ཅན། ད་ཡིན་ནའི་འདི་དཔེ་ཉར་ཚགས་བྱས་པ་དེ་ལ་གཏེར་མ་ཟེར་བཏགས་པ་རེད་མ་གཏོགས་འདི་ལ། གཏེར་གྱི་གཏེར་བྱང་དང་གཏེར་གྱི་བྱང་བུ་བྱས་ནས་གཏེར་སྟོན་རང་གིས་ཚུར་བཏོན་པའི་གི་སྐད་ཆ་དེ་འདྲ་དེ་ཏག་ཏག་རང་མཚན་ཉིད་འགྲོ་གི་མ་རེད་གསུངས་འདུག། ད་ཡིན་ན་ཡང་ཁ་ཤས་ཀྱིས་རྦད་དེ་གཏེར་གྱི་བྱང་བུ་ནས་དེ་ནས་མར་ཕབ་པ་རེད་ཟེར་མཁན་ཡང་འདུག་གོ། ཡང་འདུག་ཨ། འོ་རྒན་ལགས་ཀྱིས་གསུངས་ན་དེ་འདྲ་རང་ད་མ་རེད། ད་གཏེར་མ་གཏེར་མ་ཟེར་ནས་ཉར་ཚགས་བྱས་པ་རེད་གསུང་གི་འདུག་ནམ་ཞིག་དུས་ལ་བབས་སོང་ན་མར་བཏོན་ནས་ཨེ་ནི་ཡོངས་གྲགས་བྱས། དེ་བྱས་བྱས་པ་རེད་པ། མི་ལོ་150་འདས་ཚར་དུས་ཨེ་ནི་གཏེར་སྟོན་དྲང་ངེས་དབང་ཕྱུག་འབར་བ་གིས་དེ་ཚུར་བཞེས། ཁོང་ལ་ཡང་ལུང་རྐྱང་རྐྱང་དེ་འདྲ་ཡོད་རེད། ད་མར་སྤེལ་བའི་དུས་ལ་བབས་སོང་། ད་ཐོན། ད་བཀྲམ་ཞིག་ཟེར་བྱས་ནས་དེ་འདྲ་ཡོད་དུས། དེ་ལ་བརྟེན་དུས་ད་དེ་དུས་ཙམ་པ་ཨེ་ནི་མི་ལོ་150་ཙམ་འགྲོ་ཚར་དུས་དེ་ནི་གཡུ་ཐོག་པ་གི་མཚན་སྙན་གྲགས་ཡོངས་གྲགས་རང་བཞིན་ཡིད་ཆེས་ཀྱི་རང་བཞིན་ཚང་མ་འཕེལ་ཚར་དུས་ཨེ་ནི་མར་བཏང་བ་རེད། འོ་དེ་འདྲ་ཡོད་རེད། བྱས་ཙང་འདི་ལ་གཏེར་མ་ཟེར་བྱས་ན་འོ་འདི་རེད། ད་རྒྱུད་བཞི་གཏེར་མ་དེ་འདུག་སེ་རེད་མ་གཏོགས་གཞན་དག་གི་གཏེར་མ་གི་སྐད་ཆ་མ་རེད། རེད་བ། ད་གསུམ་པ་དེ་ཉེ་དུས་འགའ་རེས་བོན་གྱི་སྟོན་པ་གཤེན་རབ་མི་བོ་ཆེའི་དུས་སུ་བྱུང་བའི་གསོ་དཔྱད་ཀྱི་གཞུང་འབུམ་བཞི་བཟོ་བཅོས་བྱས་པ་ལས་རྒྱུད་བཞི་བྱུང་བར་འདོད་པ། འོ་ད་དེ་ཚོ་མི་རེ་གཉིས་ཅིག་གིས་ད་ལྟ་ཞེ་པོ་ཅིག་ཨུ་ཚུགས་རྒྱག་གི་འདུག་བ། ཨུ་ཚུགས་རྒྱག་པ་མ་ཚད་ད་དེ་རེད་ག་འདི། བློ་གྲོས་རྒྱལ་པོས་གསུངས་པ་དེ་རྒྱུ་མཚན་གནས་ལུགས་གང་ཡང་ཤོད་རྒྱུ་མེད་ནས་ཨུ་ཚུགས་འབའ་ཞིག་བྱེད་ཀྱི་སོང་། ད་ད་ག་རང་འདུག་རེད་བ། དངོས་གནས་བྱས་ན་ད་ཆོས་ཞེ་དྲག་ཡོད་མ་རེད་དེ་ཚོ། བཤད་ལུགས་འདི་ནི་ལོ་རྒྱུས་དང་དོན་དངོས་གང་གི་ཐད་ནས་ཀྱང་ཁུངས་མི་འཁྱོལ་བ་ཞིག་ཡིན། འདི་ངའི་སྐད་ཆ་ཡིན་ཨ། གཞུག་མ་དེ། འོ་བཤད་ལུགས་འདི་ཁུངས་བཙན་འཁྱོལ་མ་རེད། རེད་བ། ངའི་ད་ལྟ་ང་ཡི་ལོ་རྒྱུས་དང་བ་རི་པས་བྲིས་པའི་དེབ་འདི་ནང་ལ་གསལ་ཐག་ཆོད་བྲིས་ཡོད། རེད་བ། འོ་གསལ་ཐག་ཆོད་བྲིས། ཁྱོན་ནས་རང་ཁུངས་མ་འཁྱོལ་བ་གི་རྫུན་པོ་རང་རྫུན་ཆེན་རང་རེད་ད་ཟེར་བྲིས་ཡོད། རེད་བ། ད་བཞི་པ་དེ་བོད་སྨན་མཁས་པས་བྱས་པའི་བསྟན་བཅོས་སུ་འདོད་པ། རེད་བ། འདོད་པ་དེ་ག་རེ་ཟེར་ན་དཔེར་ན་ད་ལུང་མང་པོ་ཡོད་རེད། རྒྱུ་མཚན་མང་པོ་བཤད་ཀྱི་ཡོད། བོ་དོང་ཕྱོགས་ལས་རྣམ་རྒྱལ་དེ། རྩ་ཆུའི་སྒོ་ནས་ནད་ངོས་འཛིན་པ་དེ་རྒྱ་གར་འཕགས་པའི་ཡུལ་དུ་བཤད་པ་མེད། བོད་ཀྱི་སྨན་པ་བྱང་ཆུབ་སེམས་དཔས་མཛད། ད་རྩ་ཆུའི་སྒོ་ནས་བཤད་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་རྒྱུད་བཞིའི་དགོངས་དོན་གཙོ་ཆེ་ཤོས་ཤིག་ཡིན་པ། རྩ་མདོ་ཆུ་མདོ་གཙོ་བོར་གྱུར་པ། ཅེས་གསུངས་པ་དང་། སྟག་ཚང་ལོ་ཙཱ་བས་མཛད་པའི་གསོ་དཔྱད་ཉེར་མཁོ་གཅེས་བཏུས་ཞེས་པ་ལས་ནི་བོད་སྨན་མཁས་པས་སྦྱར་བའི་རྒྱུད་བཞི་དང་། དེ་ཁོང་གིས་ད་དངོས་སུ་ཁོ་རང་གསུངས་པ་རེད་ད། བོད་སྨན་མཁས་པས་སྦྱར་བའི་རྒྱུད་བཞི། འདི་བོད་སྨན་མཁས་པ་གིས་བོད་ཀྱི་མི་གིས་རྩོམ་བཞག་ཐུབ་རེད། ཞེས་གསུངས་ཤིང་། དཔའ་བོ་གཙུག་ལག་ཕྲེང་བས་ཀྱིས་ཀྱང་དེ་ནི་ཆོས་འབྱུང་མཁས་པའི་དགའ་སྟོན་ལ་དེ་ཚོ་ཐམས་ཅད་འདུག་ཨ། ག་རེ་གསུངས་ར་ཟེར་ན་ཆོས་འབྱུང་དགའ་སྟོན། མཁས་པའི་དགའ་སྟོན་ནང་དུ་ཡང་རྒྱུད་བཞི་གཡུ་ཐོག་པས་མཛད་པ་ཡིན་པ་དངོས་སུ་བསྟན་ཡོད། རེད་བ། ཆོས་འབྱུང་མཁས་པའི་དགའ་སྟོན་ལ་གཟིགས་དང་ཡོད། དངོས་སུ་བསྟན་ཡོད། དེ་བཞིན་དུ་ཀློང་རྡོལ་བླ་མ་ངག་དབང་བློ་བཟང་རྒྱ་མཚོའི་གསུང་འབུམ་ད་འདི་ཚོ་འདི་ཚོ་དུས་ཕྱིས་ཙམ་གྱི་མི་རེད་བ། ཁོང་གིས་དེ་ཚོའི་ནང་ལ་ག་རེ་ཟེར། གསོ་བ་རིག་པ་ལས་བྱུང་བའི་མིང་གི་རྣམ་གྲངས་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་སྦྱོར་བ་བརྒྱད་པ་དང་། སློབ་དཔོན་དཔའ་བོའི་སྨན་དཔྱད་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ། དེའི་འགྲེལ་པ་ཁ་ཆེ་ཟླ་བ་མངོན་པར་དགའ་བས་མཛད་པའི་གླེགས་བམ་གཉིས། ད་འདི་འདི་ཟེར་གྱི་ཡོད་རེད་ག་རེ། ད་ལྟ་ང་ཚོ་འགྲེལ་པ་ལྟར་ཟེར། འོ་གཉིས་རྣམས་ནི་རྒྱ་གར་གྱི་གཞུང་དང་དེ་ཁ་གསལ་པོ་བྱས། སྦྱོར་བ་བརྒྱད་པ་སློབ་དཔོན་ཀླུ་སྒྲུབ། དེ་ནི་དཔའ་བོ། འོ་དེ་ནི་ཁ་ཆེ་ཟླ་བ་མངོན་པར་དགའ་བ་ལ་སོགས་པ་མཛད་པ་དེ་ནི་རྒྱ་གར་གྱི་གཞུང་རེད། ཡིན་ཐག་ཆོད་རེད་པ། མི་རྒྱ་གར་གྱི་མི་རེད་པ། བོད་ཀྱི་སྨན་གཞུང་ནི་གཡུ་ཐོག་གསར་རྙིང་གཉིས་བྱུང་བའི་རྙིང་མ་ནི་སྟོད་ལུང་སྐྱི་ནར་སྐུ་འཁྲུངས་ཤིང་བདེ་གཤེགས་སྨན་པའི་རྒྱལ་པོའི་སྤྲུལ་པར་གྲགས། བསམ་ཡས་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་སྨན་པ་ཡང་མཛད་པ་དེས་རྒྱུད་བཞི་མཛད་པར་གྲགས་ཤིང་། ཡང་དེ་ནི་གྲགས་ཤིང་ཟེར་ཡོད་རེད། འོ། བསམ་ཡས་དབུ་རྩེར་གཏེར་དུ་ཡང་སྦས། ཁོང་གིས་ད་སྡོམ་རྒྱག་འདུག་ང་། བསམ་ཡས་དབུ་རྩེ་གང་ལྟར་དབུ་རྩེ་བར་ཁང་གི་ཀ་ཤུའི་ནང་ལོགས་ལ་ཀ་མཐོ་པོ་དེ་ཚོ་མི་ཀ་མངོན་གསལ་དོད་ཤོས་ཅིག་གི་དཀྱིལ་ན་བཞག་ཡོད་ཀྱི་རེད་པ། གཅིག་ན་ནི་དད་ལྡན་ཡིན་གྱི་རེད། གཉིས་ན་ནི་ག་རེ་ཟེར་ག་རེད། བཙན་པོ་རེད་ད། ཀ་གི་རྩེ་ལ་བཞག་ཟེར་ན་འདུ་བ་ཡར་འཇག་པ་བྱུང་ནས་ཁག་པོ་ཞེ་དྲག་ཡོད། འོ་དེ་འདྲ་བྱས་ནས་ཨག་ཤིང་། དབུ་རྩེར་གཏེར་དུ་ཡང་སྦས། ཕྱིས་སུ་གྲྭ་ཐང་པ། གྲྭ་པ་མངོན་ཤེས་ཅན་གྱིས་གཏེར་ནས་བཏོན་པ་ཡིན་ཡང་ཟེར་རོ། ཟེར་ཏེ། ཀློང་རྡོལ་བླ་མ་ངག་དབང་གི་བློ་བཟང་རྒྱ་མཚོ་གིས་དེའི་སྒྲོམ་གཞི་དེ་ཏག་ཏག་ཅིག་བྱས་ནས་མར་གསུངས་འདུག་ག་བསྡུས་བསྡུས་ཅིག་ད་ང་ཚོ་ད་དུང་ལག་ལེན་གསལ་བྱེད་འདི། སྐྱིན་པ་ཚེ་དབང་རྒྱལ་པོ་གི་རྒྱུད་བཞིའི་འགྲེལ་པ། རེད་པ། ལག་ལེན་གསལ་བྱེད་འདི་འདི་མ་རེད་པས་ག་རེ། མན་ངག་བརྒྱུད་པའི་ལག་ལེན་གསལ་བྱེད་རེད་པ། ཨའོ། ཕྱི་མ་བརྒྱུད་པའི་ལག་ལེན་གསལ་བྱེད་ཕྱི་མ་བརྒྱུད་བྱེད། མན་ངག་བརྒྱུད་སྐོར་ལ་ག་ཟེར། འདུལ་བའི་འདོད་འཇོ། འོ་རེད། འདུལ་བའི་འདོད་འཇོ་མན་ངག་བརྒྱུད། ཨ་ལ་དང་པོ་སྨྲ་བ་མཆོག་ཐོབ་བྱེད། རྩ་རྒྱུད། སྨྲ་བ་མཆོག་ཐོབ་ཚིག་དོན་ཉི་མ། འདུལ་བའི་འདོད་འཇོ་ལག་ལེན་གསལ་བྱེད། འོ་དེ་ཕྱི་མ་བརྒྱུད་རྐུབ་དེ་འདི་འདྲ་འདུག་རྒྱུད་བཞི་འདི་ཉིད་ཟེར་ཡ་ད་འདུག་སེ་བྱས་ནས་མང་པོ་ཅིག་གིས་འདི་གསུང་གི་འདུག་བ་ག་ཟེར། གསུངས་ཟིན་ནས་ངོས་འཛིན་བྱེད་ཀྱི་འདུག་ཁ་ཤས་ཀྱིས། སྐྱིན་པ་ཚེ་དབང་རྒྱལ་པོ་གིས་རྒྱུད་བཞི་བཀའ་ལྟར་དུ་ངོས་འཛིན་བྱས་ཡོད་ད་གསུང་གི་འདུག་དེ་ངས་ཟེར་ན་བྱས་མི་འདུག་ཞུ་བ་ནི་ན། གཞུག་དེ་འདི་འདྲས་གསུངས་ཤག་རྒྱུད་བཞི་འདི་ཉིད་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོས་གསོ་དཔྱད་ཀྱི་གཞུང་མང་པོ་ལས་བཏུས་ཏེ་ཕྱོགས་གཅིག་ཏུ་བསྡེབས་པ་མཁས་པ་རྣམས་བཞེད་ནའང་དགོས་པའི་དབང་གིས་གླེང་གཞི་སོགས་བཀོད་པའི་དངོས་བསྟན་ལྟར་བཤད་ན་ཞེས་གསུངས་པ་དང་། ག་རེ་བྱས་ཟེར་ན། མཁས་པ་ཚོ་གིས་རྒྱུད་བཞི་གི་དེ་ནི་ག་རེ་ཟེར་དེ་གཡུ་ཐོག་པ་གི་དངོས་གནས་བྱས་ན་གཡུ་ཐོག་རྗེ་བཙུན་གཡུ་ཐོག་པ་གི་གཞན་དག་ནས་བཏུས་ཟེར་ན་འདྲ་འདུག་གང་ལྟར་འདུག་སེ་ལེགས་སྒྲིག་བྱས་ནས་མཛད་པ་རེད་ཞེ་ནའང་། དགོས་པའི་དབང་གིས་རྒྱུད་བཞི་ཁོ་རང་གི་གཞི་གྲུབ་དུས། བཀའ་ལྟར་དུ་མཛད་འདུག་མཛད་ཡོད་རེད་པ། ང་ཚོ་ཕུན་སུམ་ཚོགས་པ་ལྔ་ལྡན། བཀའ་ལྟར་དུ་མཛད་འདུག་མཛད་པ་ལྟར་དུ་བཀོད་ན་ཟེར། ཁོང་གིས་ཡང་རྒྱུད་བཞི་ཁོ་རང་ག་འདྲ་ཞིག་གྲུབ་པ་ལྟར་དུ་བྱས་ན། ངས་འགྲེལ་བཤད་རྒྱག་དུས་ཡང་བཀའ་ཡི་འགྲེལ་བཤད་རྒྱག་ལུགས་བྱས་ནས་མར་བཤད་ཀྱི་ཡིན་ད་གསུངས། བྱས་ཙང་ཁོང་གིས་ངས་ཟེར་འདི་རྒྱུད་བཞི་བོད་ཀྱི་སྨན་པ་མཛད་པ་དེ་ཁས་བླངས་ཤག་བ། ཡར་མར་གཟིགས་དང་ད་རེད་པ། ཟུར་གཅིག་གི་སྐབས་ལ་གནད་འགག་ཅིག་ཡོད་ནས་ཁྱོན་ཡོངས་ནས་ལྟ་དུས་དེ་ཡས་འདུག་ཨ། དེ་ཡས་འདུག་ད་ལ་དེ་ཚོ་ང་ཚོ་འདི་མར་རོབ་ཙམ་ཞིག་ཁྱེད་རྣམ་པ་ལ་ད་ལོ་ཆུང་བ་ཚོ་ལ་ཡིན་ད། འདི་འདྲ་འདི་འདྲ་འདུག་བཤད་ལུགས་ལྟ་ས་རེད་པ། ད་རང་ལུགས་ཟེར་བ་དེ་ང་རང་གི་གོ་བ་ལེན་ཟེར་ན་ད་རྒན་ཚེ་རིང་རིན་པོ་ཆེ་གིས་ག་འདྲ་བྱས་ནས་གསུང་གི་འདུག་བ། རེད་པ། ད་མང་ཆེ་ས་གི་ད་ལྟ་འདི་ལྟར་དུ་ཟེར་གྱི་འདུག་རེད་པ། ཟེར་ན་ཕལ་ཆེར་ད་ཅིང་སོ་ཀ་བ་གིས་གསུང་བ་ནང་བཞིན་བྱས་ནས། མཁས་པ་ཚོ་གིས་བལྟས་ན་ཡང་བློ་ལ་འགྲོ་བ། མི་གཞན་ལ་བལྟས་ན་ཡང་བློ་ལ་འགྲོ། ལྷག་པར་དུ་ད་ལྟ་ཡིན་ན་ང་ཚོ་ནང་ཁུལ་གཅིག་པོ་སྐད་ཆ་མ་རེད་པ། ད་འདི། ད་ལྟ་ཆ་འཕྲིན་གྱི་དུས་ཚོད་འདི་ག་ཚོད་ལ་སླེབས་ཚར་ཡོང་རེད། ང་ཚོ་བོད་ཀྱི་སྨན་པ་ཚོ་གི་ནང་ཁུལ་ལ་གཅིག་བཤད་པ་གི་འགྲིག་གི་མི་འདུག་བ། འདི་ལ་ཇུས་གཏོགས་བྱེད་མཁན་ཞེ་པོ་སླེབས་སོང་བ། ད་བོད་ཀྱི་གསོ་བ་རིག་པ་ཟེར་མཁན་ག་འདྲ་ཡིན་མིན། འོ་བྱེད་དུས་ཙམ་པ། ཕྱི་ནང་ག་པར་བཤད་ནའི་སྐད་ཆ་དེ་སྤྱི་བཏང་གི་འགྲོ་མཐུན་པ་ཅིག་ད་ཡིན་ནའི་ང་རང་ངོས་འཛིན་བྱས་ན། འདི་ད་ག་རེ་ད་བྱས་ནས་གཏན་འཁེལ་ནས་མཐའ་གཅིག་ཏུ་མི་ཡོངས་རྫོགས་ཁས་བླངས་པ་ཅིག་ད་ལྟ་སུ་གཅིག་བཟོ་ཐུབ་ཀྱི་མ་རེད། དེ་འདྲའི་བཟོ་ཐུབ་མཁན་མི་མི་འདུག་ད། རེད་པ། མི་དེ་ཚོ་ཡོད་དུས་ཡང་བཟོ་ཐུབ་མི་འདུག་ཡ། ད་ལྟའི་མི་གིས་ད་ཕར་ཞོག་རེད་པ། ད་ཡིན་ནའི་ང་ཚོ་རང་ཨ་ལ་རྒྱུ་མཚན་མཁས་པས་བཤད་ན་ཅི་ཡང་བདེན། འོན་ཀྱང་རང་ལུགས་བསྟེན་ས་དགོས། རང་ལ་རྒྱུ་མཚན་བྱས་ནས་བཤད་ལུགས་ཅིག་དགོས་ཀྱི་འདུག་ག་འོ་འདི། ད་རྒན་ཚེ་རིང་རིན་པོ་ཆེ་ཡིན་ན་སོ་སོ་ལ་ཡོད་རེད། ཡོད་པ་ཙམ་མ་ཟད་རྒན་ལགས་ཀྱི་ལྗགས་རྩོམ་དེ་ཚོའི་ནང་ལོགས་ལ་ད་ལྟ་ཁྱེད་རྣམ་པ་གི་ཕྱག་ཁུལ་ཡོད་དེབ་དེ་ཚོའི་ནང་ལ་ཡོད་རེད་ཨ། ག་འདྲ་བྱས་ནས་གསུངས་འདུག་འོ་ད་དེ་གཞི་བྱས་ནས་ང་རང་གི་ཡང་གོ་བ་ལེན་ལུགས་འདྲ་ཅིག་དེ་འདྲས་བཤད་ཀྱི་ཡོད། རང་ལུགས་དེ་ནི་བཀའ་གཏེར་དག་སྣང་གི་ཕྱོགས་གསུམ། ད་དོན་དག་འདི་རྒན་ལགས་བཀའ་མོལ་རེད། ད་འདི་ཡང་དང་པོ་བཤད་ཡང་ད་འོ་དེ་ན་ཁུངས་རྒྱག་གི་ཡིན་ཨ། འདི་དང་པོ་གསུང་མཁན་འདི་སྐད་ཆ་འདི་གསུང་མཁན་འདི་རྒན་ལགས་ཀྱི་དགེ་རྒན་རེད་ཤག་དགེ་རྩེ་འགྱུར་མེད་བསྟན་པ་རྣམ་རྒྱལ། ཀཿཐོག་གི་མཁན་པོ་སྤྲུལ་སྐུ། རིག་པའི་གནས་བཅུ་ལ་མཁས་པ་དཔེ་མི་སྲིད། ད་རྒན་ལགས་ཀྱི་རྩ་བའི་བླ་མ་ངོ་མ་དགེ་རྒན་ངོ་མ་དེ་དགེ་རྩེ་འགྱུར་མེད་བསྟན་པ་རྣམ་རྒྱལ་ཡིན་གསུང་གི་འདུག་འོ། ཁོང་གི་གསུང་གི་ནང་ལ་འདི་གསུངས་ཤག་བཀའ་གཏེར་དག་སྣང་ཕྱོགས། ད་ད་ཅི་ང་ཚོ་སོ་དཀར་བློ་གྲོས་རྒྱལ་པོས་གསུངས་ན་གང་གསུངས་སོང་། ཕྱི་ནང་གསང་བ་གསུམ། འདྲ་པོ་རེད། བབས་ས་གཅིག་གི་སྒང་ལ་བསྡད་ཀྱི་འདུག་ཨ། འོ་དེ་བྱེད་དུས་དེ་ནི་བསྟན་བཅོས་ཁྱད་དུ་འཕགས་པ་ཞིག་ཡིན་པར་འདོད་པ་ཡིན། ག་རེ་བྱས་སམ། འདི་ཡང་ཀོང་སྤྲུལ་ཡོན་ཏན་རྒྱ་མཚོའི་དགོངས་པ་ལྟར་ན། ཕྱི་ལྟར་ན། འོ་ད་རུང་འདི་འདྲ་ཡོད་རེད། ད་ཀོང་སྤྲུལ་ཡོན་ཏན་རྒྱ་མཚོས་ཡང་འདི་འདྲ་པོ་ཅིག་གསུངས་ཡོད་རེད། ཕྱི་ལྟར་ན་རྒྱལ་བའི་བཀའ། ནང་ལྟར་ན་གཏེར་མའི་རྒྱུན། གསང་བ་ལྟར་ན་གཡུ་ཐོག་པ་ཉིད་ཀྱི་གསུང་དུ་འདོད་པ་ཉིད་ལེགས་པའི་ཕྱོགས་སུ་རྗེ་བསྟན་པའི་ཉིན་བྱེད་ཡབ་སྲས་སོགས་ཀྱིས་བཞེད་པ་ཡིན་ཏེ། ཀོང་སྤྲུལ་རིན་པོ་ཆེ་གི་གསུང་གི་ནང་ལ་དེ་འདྲ་ཡོད་པ། ག་རེ་གསུང་གི་ཡོད་རེད་ཟེར་ན། ད་སོ་དཀར་བློ་གྲོས་རྒྱལ་པོ་གི་དགོངས་པ་དང་ཧ་ལམ་འདྲ་བ་རེད་ཨ། ད་ཡིན་ནའི་དེའི་གཏེར་མ་ཟེར་མཁན་ཞིག་འདུག་ཁོང་གིས་ད་ཅི་གང་སོང་། ཕྱི་ནང་གསང་བ་གསུམ། ཕྱི་ལྟར་དུ་སངས་རྒྱས་ཀྱི་བཀའ། ནང་ལྟར་དུ་ག་རེ་བྱས་སོང་། པཎྜི་ཏའི་གི་གསུང་། འོ་གསང་བ་ལྟར་དུ་བྱས་ན་བོད་ཀྱི་མཁས་པས་ཀྱིས་མཛད་པའི་གི་བསྟན་པ། གསང་བ་ཟེར་མཁན་དེ་ད་གང་ཟེར་བཏང་ཟེར་ན། ཕྱི་ནང་གསང་གསུམ་ཟེར་དུས་དེའི་ནང་ལོགས་ནས། ད་ངོ་མ་དྲང་པོ་གི་ག་གི་རེད། གསང་བ་དེ་རེད་པ། དེ་རེད་པ། ཡ་ཚང་བབས་ས་དེ་རེད། འོ་ན་ཕྱི་ལྟར་དུ་མ་ཟེར་ན་ག་རེ་འཐུས་ཀྱི་ཡོད་མ་རེད། གང་ཟག་བློ་ཁ་ཤས་ལ་ཡང་འགྲོ་གི་ཡོད་མ་རེད། སྐད་ཆ་དེ་གཅིག་ཡང་རང་འགྲོ་གི་ཡོད་མ་རེད། རེད་པ། དེ་བློ་དྲང་ཡས་ཆེད་དུ། ག་ཟེར། དགོངས་གཞི་དགོངས་པ་དངོས་ལ་གནོད་བྱེད་ཟེར་ཡོད་པ། འོ་དེ་ཚོ་ལ་བལྟས་པ་རེད། ད་བྱས་ཙང་འདི་ཡས་འདི་འདྲས་ཟེར་ནས་གསུངས། ཁོང་གིས་འདི་འདྲས་གསུངས་ཤག་ཀོང་སྤྲུལ་ཡོན་ཏན་རྒྱ་མཚོས་འདི། ཕྱི་ལྟར་དུ་བྱས་ན་རྒྱལ་བའི་བཀའ། ནང་ལྟར་བྱས་ན་གཏེར་མའི་རྒྱུན། གསང་བ་ལྟར་ན་གཡུ་ཐོག་པ། ད་དེ་ག་རེད། གང་ལྟར་གཡུ་ཐོག་པ་གི་ཡིན། གང་ལྟར་སྐད་ཆ་ག་རེ་བཤད་ནས་མ་བཤད་གོ་དེ་རྒྱ་ཐམས་ཅད་དམིགས་པ་ཁ་ཤས་ཡོད་རེད། མ་ཟེར་ན་འཐུས་ཀྱི་ཡོད་མ་རེད། ངོ་མ་བྱས་ན་གསང་བ་ཟེར་དུས་དྲང་པོ་གི་གསང་བ་དེ་རེད་ད། འོ་ཡིན་གསུང་དུ་འདོད་པ་ཉིད་ལེགས་པའི་ཕྱོགས་སུ་རྗེ་བསྟན་པའི་ཉིན་བྱེད་ཟེར་དུས་སི་ཏུ་བསྟན་པའི་ཉིན་བྱེད་རེད་པ། སི་ཏུའི་སློབ་བརྒྱུད་དུ་བྱས་པ་ཕལ་ཆེར་གྱི་དགོངས་པ་ད་ག་རང་རེད། འོ་དེ་ཚོ་མཁྱེན་པ་རེད་པ། ད་དེ་བཞིན་དུ་མཁན་ཆེན་ཁྲོ་རུ་ཚེ་རིང་རིན་པོ་ཆེས་མཛད་པའི་བོད་ལུགས་གསོ་རིག་གི་སློབ་གྲྭ་རིམ་བྱུང་ལོ་རྒྱུས་གསལ་བའི་དེ་ནས་གཏམ་དངུལ་དཀར་མེ་ལོང་ཞེས་པའི་ནང་ལོགས་ལ་འདི་ད་ཡིན་ནའི་རྒན་ལགས་འདིའི་ནང་ལོགས་ད་རུང་ཁོང་རང་གི་དགོངས་པ་ཁྱད་པར་ཅན་དེ་འདྲ་ཡོད་རེད། རེད་པ། ཁ་ཤས་ཀྱིས་ཁས་ལེན་གྱི་ཡོད་ཀྱི་མ་རེད། ཡིན་ནའང་། རྒན་ལགས་ཁོ་རང་རྒྱུ་མཚན་གནས་ལུགས་བྱས་ནས་གསུང་གི་འདུག་རེད་པ། ཞེས་པ་ལས་གཡུ་ཐོག་རྙིང་མའི་ལོ་རྒྱུས་སྐོར་འཆད་པའི་སྐབས་སུ་ག་རེ་གསུངས་འདུག་ཟེར་ན། ཇི་སྐད་དུ། ད་རྒན་གྱི་གསུང་རྒན་ལགས་གསུང་འདི་རེད་ད། ཡ་དེ་ངས་སྐད་ཆ་བྱས། གངས་ཅན་སྨན་པའི་རྒྱལ་པོ་གཡུ་ཐོག་ཡོན་ཏན་མགོན་པོ་དེ་ཉིད་ཐུགས་སུ་སྨིན་ནས་མཁས་པའི་སྙན་གྲགས་ཆེར་ཆེར་རྒྱས། འོ་དེར་དང་པོ་ཉིད་ནས་གཡུ་ཐོག་པ་ཟེར་དུས་སྟོད་ལུང་ལ་འཁྲུངས་འདུག་དུས་ཟེར་རྒྱུ་ང་ཚོ་ལོ་རྒྱུས་ནང་ལོགས་ལོ་5་ཙམ་གྱི་སྐབས་ནས་ཡབ་ཀྱི་མདུན་དུ་སྨན་དཔྱད་སྦྱངས། སྨན་གྱི་བྱ་བ་བྱས། ནད་བཅོས་པའི་དེ་འདྲའི་སྐད་ཆ་ཞེ་དྲག་ཡོད་རེད་དེ། ཡིན་ན་ཡང་སྐབས་དེ་དུས་ག་ཚོད་སྐད་གྲགས་ཆོད་ནས་སྤུ་གུ་ཅིག་འདུག་ཟེར་ར་མ་གཏོགས་ཅིག་གིས་མཁས་པ་གཡུ་ཐོག་པ་རེད་སུས་ཟེར་གྱི་ཡོད་རེད། དེ་དུས་ཡོད་མ་རེད། ཡིན་ན་ཡང་ཐུགས་སྨིན་ནས་ཕྱིས་སུ་དེ་ནི་སྙན་གྲགས་ཆེ་ཆེར་རྒྱས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་བླ་མའི་བླ་ཡི་སྨན་པར་དབང་བསྐུར། འདི་རེད། ད་གཡུ་ཐོག་པ་གཡུ་ཐོག་རྙིང་པ་ཡོད་དང་མེད་དང་སྐོར་གྱི་ག་ཅིག་ག་ཅིག་ང་ཚོ་ད་ལྟ་ཡོད་པ་ལྟར་དུ་བྱེད་རེད་བ། འོ། མཁས་པ་གོང་མ་རྣམས་ཀྱིས་ག་རེ་གསུངས་པ་ལྟར་དུ་བྱེད། གནས་སྐབས་ཅིག་རེད་བ། རྒན་ལགས་ཀྱིས་དེ་ཚོའི་ཀླན་ཀ་བྱེད་ད་ཡོད་མ་ཁ་ཐུག་རེ་གསུངས་ཤག་རེད་བ། བེ་རུས་དེ་ནས་བསྒྱུར་མཛད་པའི་སྨན་གཞུང་རྩ་བར་བཟུང་། དེའི་ཁར་གཡུ་ཐོག་པ་རང་ཉིད་ཀྱི་ཉམས་མྱོང་མན་ངག་གི་སྐོར་དང་སྔ་རབས་བོད་ཀྱི་གསོ་བ་རིག་པའི་གཞུང་གཏམ་གྱི་ཉུང་བྱང་། ཐུན་མིན་གྱི་ཁྱད་ཆོས་བཅས་ཀྱི་སྣ་ཁ་ཅི་རིགས་ཤིག་གནང་སྟེ། བདུད་རྩི་སྙིང་པོ་གསང་བ་མན་ངག་གི་རྒྱུད་ཅེས་པ་འདི་ཉིད་བསྒྲིགས་གནང་མཛད། ད་རྒན་ལགས་སོང་ན་རྒྱུད་ཆུང་བདུད་རྩི་སྙིང་པོ་དེ་གཡུ་ཐོག་རྙིང་མ་གིས་མཛད་པ་རེད། འོ། འདི་མཛད་པ་ཙམ་དུ་མ་ཟད་གཡུ་ཐོག་རྙིང་མས་མཛད་པའི་རྒྱུད་བཞི་རྒྱུད་བཞི་ཟེར་མཁན་དེ་རྒྱུད་ཆུང་བདུད་རྩི་སྙིང་པོ་དེ་རེད་གསུང་གི་འདུག་ད། འོ་ད་འདི་རྒན་ལགས་ལྟ་བ་ཁྱད་པར་ཅན་ཅིག་རེད། ད་འོ་ན་རྒྱུད་ཆུང་བདུད་རྩི་སྙིང་པོ་དེ་གཡུ་ཐོག་ཆ་ལག་18་ནང་དུ་གཡུ་ཐོག་ཆ་ལག་18་དེ་གཡུ་ཐོག་གསར་མའི་རེད་བ། འོ་དེ་ག་འདྲ་རེད་ཟེར་གྱི་ཡོད་རེད། ཡིན་ན་སྐྱོན་མི་འདུག་རྒན་ལགས་ཐུགས་སོང་། གཡུ་ཐོག་ཆ་ལག་18་ཞེས་པ་དེ་གཡུ་ཐོག་གསར་མ་གིས་ཡོངས་རྫོགས་མཛད་པ་མ་རེད་ད། ལེགས་སྒྲིག་གནང་མཁན་གཡུ་ཐོག་གསར་མ་རེད་ད། རེད་བ། ང་ཚོ་རྒྱུན་རེད་བ། དེ་ཆ་ལག་18་ནང་མང་པོ་ཅིག་གཡུ་ཐོག་རྙིང་མ་རང་གཡུ་ཐོག་གསར་མ་རང་གི་དགོངས་པ་མ་ཡིན་མིན་པ་ཆོག་ཏུ་ཡོད་བ། སློབ་མ་དེ་འདྲས་ཡོད་རེད། རེད་བ། བྱས་ཙང་། ག་རེ་བྱས་སོང་ན། རྒྱུད་ཆུང་བདུད་རྩི་སྙིང་པོ་དེ་ཡིན་ན་ཡང་རྒྱུད་ཆུང་བདུད་རྩི་སྙིང་པོའི་རྐུབ་དེ་ན། སློབ་དཔོན་འཕགས་སྐོར་གྱིས་མཛད་ཟེར་བྱས་རེད་བ། ད་དེའི་རྒྱུ་མཚན་ཡང་ག་རེ་ཟེར་ན་འདི་གསུངས་པ་རེད་རྒན་ལགས། སློབ་དཔོན་འཕགས་སྐོར་གྱི་རེད་ཟེར་རྒྱུ་མཚན་དེ་ག་རེ་ཟེར་ན་གཡུ་ཐོག་རྙིང་པ་རྒྱ་གར་ལ་ཕེབས་ནས་བཀའ་གདམས་པ་དེ་རྒྱ་ཚུར་བཞེས་ཁོ་རང་གིས་མཛད་པ་དེ་ག་རེ་ཟེར་སོང་ན། ཁུངས་གཏུགས་ས་དེ་སློབ་དཔོན་འཕགས་སྐོར་རེད། བྱས་ཙང་འཕགས་སྐོར་གྱི་བཀའ་ཡིན་པ་དེ་དུས་འདིའི་མཛད་པ་པོ་ནི་དེ་ཡང་མཛད་པ་པོ་ཟེར་ཡོད་པ་དེ་ལོ་ག་རེ་ང་ཚོ། ལམ་རིམ་གྱི་དོ། ལམ་རིམ་ཆེན་པོའི་དེ་ནས་ག་རེ་ཟེར་སོང་ན། ག་རེ་ཟེར་དེའི་མཛད་པ་པོ་ནི་འདི་ཡང་མཛད་པ་པོ་ཟེར། ཟ་ག་དེའི་མཛད་པ་པོ་ཟེར་དུས། བྱང་ཆུབ་ལམ་གྱི་སྒྲོན་མེ། རེད་པ། བྱང་ཆུབ་ལམ་གྱི་སྒྲོན་མེ་དེ་སུས་མཛད་པ་རེད། འོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པ་རེད། རྒྱལ་བ་ཙོང་ཁ་པ་ཁོ་རང་གི་བྱང་ཆུབ་ལམ་རིམ་ཆེན་པོ་དེ་མཛད་ཡས་ཀྱི་ཁུངས་གཏུགས་ས་ངོ་མ་དེ་བྱང་ཆུབ་ལམ་སྒྲོན་རེད། ལམ་སྒྲོན་རྒྱས་རུ་བཏང་བ་རེད་ད། བྱས་ཙང་ཁོང་གིས་ག་རེ་ཟེར། དེའི་རྩོམ་པ་པོ་ནི་ལམ་སྒྲོན་རྩོམ་པ་པོ་ནི་འདི་ཡང་མཛད་པ་པོ་དངོས་གནས་བྱས་ན་བྱང་ཆུབ་ལམ་གྱི་རིམ་པ་ཆེན་པོ་ལམ་རིམ་ཆེན་པོ་ཁོང་རང་སྐུ་ངོ་མ་དངོས་གནས་ཁོ་རེ་ད། མཛད་པ་རེད། ཡིན་ན་ཡང་ཁོང་གི་དོན་གྱི་དབང་པོ་གང་ལྟར་ངས་དེ་བཤད་པ་དེ་འདིའི་དགོངས་པ་དེ་གསུང་མཁན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་གསུང་གི་ཡོད་རེད། དེའི་མཛད་པ་པོ་ནི་འདི་ཡང་མཛད་པ་པོ་ཟེར། འོ་དེ་ལྟར་དུ་འདིར་ཡང་རྒན་ལགས་གསུངས་ན། ག་རེ། རྒྱུད་ཆུང་བདུད་རྩི་སྙིང་པོ་དེ་གི་རྐུབ་ལ་སློབ་དཔོན་འཕགས་སྐོར་གྱིས་མཛད་ཟེར་སྦྱར་དགོས་ཡས་དེ། དགོངས་པ་དེ་ནང་དོན་ངོ་མ་དེ་ཁོང་གི་དགོངས་པ་ཡིན། བྱས་ཙང་མཛད་པ་པོ་ཁོང་ཡིན་ཟེར་ན་འགྲིག་གི་རེད་ཟེར་འདུག་གསུང་བ་རེད། མ་གཏོགས་ཅིག་གིས་ངོ་མ་དེ་རྒན་ལགས་རང་གིས་རྒན་ལགས་རང་ཟེར་ནས་གཡུ་ཐོག་རྙིང་མ་གིས་མཛད་པ་རེད། ཚུར་རིགས་སྒྲིག་བྱེད་དུས་ཆ་ལག་18་ནང་ལ་བླུགས་དུས་གཡུ་ཐོག་གསར་མས་བླུགས་པ་རེད། དེ་རྩ་བ་རྩ་ཆེན་པོ་བྱས་ནས། རྒན་ལགས་སོང་ན། བསམ་ཡས་ཀ་བ་བུམ་པ་ཅན་ནང་ལ་སྦས་ཡས་ཀྱི་ད་གཞུང་འདི་འདི་ཡིན་གསུང་བ་རེད། ད་དེ་ལས་དགོས་པ་ཡོད་རེད་ཨ། དེ་མེད་ན། ང་ཚོ་ཡང་དོགས་པ་ཆགས་ཀྱི་འདུག་ལབ་ནས་ཁ་ཤས་ཀྱིས་ཟེར་གྱི་ཡོད། ད་འོ་ན། ཁྱོད་ཚོས་ཟེར་གྱི་ཡོད་རེད། གཡུ་ཐོག་རྙིང་མ་གིས་མཛད་པ་གི་རྒྱུད་བཞི་གི་རྩ་བ་ཅིག་ཡོད་དེ། ཀ་བ་བུམ་པ་ཅན་ལ་སྦས་དེ། དེ་ནས་མི་རབས་13་བར་དུ་དེ་ནས་མ་མང་པོ་ཅིག་ཆིག་བརྒྱུད་ཀྱི་གདམས་པ་སྤེལ་ནས་ཡོང་། ཨ་ནི་ཐ་མ་ཐ་མ་གཡུ་ཐོག་གསར་མའི་སྒང་ལ་སླེབས་དུས་འདུག་སེ་བྱས་ནས་བྱུང་བ་རེད་ཟེར། དེའི་རྩ་བ་དེ་ག་ན་ཡང་ཁུ་ཤུ་ཟེར་གྱི་འདུག་བ། བསྟན་དང་ཟེར་གྱི་འདུག་བ། འོ་ད་དེ་བསྟན་ཡས་དགོས་ཀྱི་འདུག་ན་རྒྱུད་ཆུང་བདུད་རྩི་སྙིང་པོ་དེ་ཡིན་གསུངས། ད་རྒན་ལགས་ཁྱེད་ཚོ་འོ་དེ་ཨ་ལ་དེ་རྒན་ལགས་གསུང་འདོད་ཚོ་ཡོད་རེད། ཁ་ཤས་པས་རྣ་བ་མི་འགྲོ་སྐད་ཆ་ཟེར་མཁན་ད་འདུག་དེ་རྣ་བ་འགྲོ་ན་མ་འགྲོ་ན་འོ་རྒན་ལགས་འདུག་སེ་རེད། འོ་འདུག་སེ་སྐྱེ་རེད། དེ་མཁྱེན་པ་ནང་བཞག་ད་དེ་ཚོ་ང་ཡི་རྒན་ལགས་ཀྱི་ཞབས་ཕྱི་ཞུ་ཡི་ཡི་གེ་དེ་ཚོ་བྲི་ས་ལ་བྱས་ནས་ལོ་མང་པོ་དེ་བྱེད་དུས་རྒན་ལགས་དགོངས་པ་ག་རེ་དགོངས་ག་རེ་གསུང་བ་ད་དེ་ཆ་ཚང་ང་ཡི་ཧ་གོ་གི་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ལ། དུ་ཆེན་བྱུང་བ་རེད། བྱས་ཙང་རྒན་ལགས་རྩོམ་གྱི་ནང་ལ་དངོས་སུ་འདི་འདྲས་གསུངས་འདུག་ག། རང་གི་མན་ངག་མང་པོ་ཞིག་ད་ག་པ་ས་གནང་སྟེ་བདུད་རྩི་སྙིང་པོ་གསང་བ་མན་ངག་གི་རྒྱུད་འདི་ཉིད་བསྒྲིགས་ན། ད་འདི་བདུད་རྩི་སྙིང་པོ་གསང་བ་མན་ངག་རྒྱུད་རྒྱུད་ཆུང་བདུད་རྩི་སྙིང་པོའི་མིང་ཡིན་པ། ཕྱིས་སུ་ང་ཚོས་འདིའི་གི་ཁ་ལ་ཡན་ལག་བརྒྱད་པ་ཟེར་མཁན་ཞིག་བཙུགས་པ་རེད། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་རྒྱུད། ཡན་ལག་བརྒྱད་པ་བརྒྱུད་ཡས་དེ་ག་རེ་ཟེར་ན། རྒྱུད་ཆུང་བདུད་རྩི་སྙིང་པོ་མཛད་དུས་གཡུ་ཐོག་རྙིང་མ་གི་སྐབས་ཀྱི་རྒྱུད་ཆུང་བདུད་རྩི་སྙིང་པོ་མཛད་པའི་སྐབས་ལ་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་དང་རང་འགྲེལ་དང་འགྲེལ་པ་ཟླ་ཟེར་དེ་དེ་དང་བོད་ལ་བསྒྱུར་མེད། རེད་པ། དེ་གསུམ་ག་དུས་བསྒྱུར་ར་རེད། འོ་ལོ་ཆེན་རིན་བཟང་སྐབས་ནས་བསྒྱུར་ར་ཡིན་པ། ལོ་ཆེན་རིན་བཟང་སྐབས་ལ་དེ་གསུམ་བོད་ལ་བསྒྱུར་ར་རེད། ཡིན་ནའི་དེ་ཚོའི་ནང་དོན་གཡུ་ཐོག་རྙིང་མ་དང་ཅི་དང་ཕར་ཕུད་དུས་གཟིགས་ཡོད་རེད་ཏན་ཏན། རེད་བ། བྱས་ཙང་སྐབས་དེ་དུས་ག་རེ་ཟེར། བདུད་རྩི་སྙིང་པོ་གསང་བ་མན་ངག་རྒྱུད། ད་གཡུ་ཐོག་གསར་མའི་སྐབས་ལ་སླེབས་དུས་ཡན་ལག་བརྒྱད་པ་སྙིང་པོ་བསྡུས་པ། ཡན་ལག་བརྒྱད་པ་དང་དེ་ནི་རང་འགྲེལ་དང་དེ་ཚོ་ཐམས་ཅད་སློབ་སྦྱོང་རྒྱུན་རིང་པོ་བྱས། རྒྱུད་བཞི་ཁོ་རང་དངོས་སུ་ལེགས་སྒྲིག་མ་གནང་བའི་སྔོན་ལ། ད་ལྟ་ང་ཚོ་བོད་ཀྱི་སྟོད་ཟེར་གྱི་རེད་པས། ད་ལྟ་བྱང་ལུགས་བྱང་ལུགས་ཟེར་གྱི། ད་ལྟ་ང་ཚོ་སྟོད་ཕྱོགས་ཀྱི་སྐོར་ལ་མངའ་རིས་ནས་གཞིས་ཀ་རྩེ་གི་སྟོད་ཕྱོགས་དང་བྱང་ངམ་རིང་དང་དེའི་རྒྱ་རྒྱུད་ཀྱི་མང་ཆེ་གི་མཁས་པ་གཡུ་ཐོག་པ་དང་བཅས་པ་གི་གཡུ་ཐོག་གསར་མ་དང་བཅས་པ་གི་ཕྱག་ལེན་གནང་ཡས་དེ་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་རེད་གསུངས་འདུག་དེ་ནས་ཨ་ནི་གཡུ་ཐོག་རྙིང་མས་ལོ་ཆེན་རིན་བཟང་གི་དུས་ཀྱི་སྐབས་ནས་ཚུར་བསྒྱུར་བ་གི་ད་གཞུང་ཆེན་པོ་དེ་དག་ཐམས་ཅད་དངོས་སུ་སོ་སོའི་ཡི་གེ་ལ་བསྒྱུར་ཡོང་དུས་དེ་ཚོའི་ལེགས་ཆ་ཐམས་ཅད་ཚུར་བླངས་ནས། ཨ་ནི་ད་ལྟ་མ་ཚང་རྒྱུད་བཞི་དགག་སེལ་མཛད་ཡོད་མེད་དུ་འོ་དེ་ཡོད་ཨ། ང་ཚོ་ད་ལྟའི་ལག་ཏུ་འཁྱེར་ཡོད་ཀྱི་དེ་རྒྱུད་བཞི་ཞེས་པ་འདི་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་བསྒྲིགས་པ་རེད་པ། འོ་བྱས་ཙང་མིང་གོ་ལ་ཡང་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ། ཡན་ལག་བརྒྱད་པ་བཅག་དགོས། འདིའི་སྒང་ལ་རྒྱབ་དགོས་ཡའི་རྒྱུ་མཚན་ག་རེ་ཟེར་ན། འོ་དེ་དུས་ལོ་ཆེན་རིན་བཟང་གི་བཀའ་དྲིན་ལ་སོགས་པ་བརྟེན་ནས། ཡན་ལག་བརྒྱད་པ་སྙིང་པོ་བསྡུས་པ་དངོས་སུ་བསྒྱུར། བསྒྱུར་བར་མ་ཟད་དེའི་ནང་དོན་མང་པོ་ཅིག་འདིར་བླུགས། འོ་ཐུགས་སུ་ཅན་ཡན་ལག་གསུངས་ན། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་རྒྱུད་ཞེས་པ་དེ་རྒྱུ་མཚན་འདི་འདྲ་བྱས་ནས་ཡན་ལག་བརྒྱད་པ་དེ་བཅུག་པ་རེད། དེའི་སྔོན་ལ་ཡན་ལག་བརྒྱད་པ་མི་བཅུག་བྱས་དེ་ག་རེ་ཟེར་ན་བོད་ལ་དེའི་སྔོན་ལ་ཡན་ལག་བརྒྱད་པ་མེད། འོ་ད་ཐུགས་ཅན་ཏག་ཏག་བསྡད་ཀྱི་རེད། རེད་པ། གཡུ་ཐོག་རྙིང་མའི་སྐབས་ལ་ཡན་ལག་བརྒྱད་པ་བསྒྱུར་ཚར་མེད་པ། བྱས་ཙང་ཡན་ལག་བརྒྱད་པ་ཟེར་མཁན་དེ་མེད། འགྲེལ་བཤད་འདུག་ས་རེད་ཨ། སྐྱོན་དག་འདུག་ས་རེད། བྱས་ཙང་དེ་ནི་བི་རུས་བསྒྱུར་བའི་གཞུང་རྩ་བ་དང་རང་གི་མན་ངག་མང་པོ་ཞིག་ལྟ་བ་མངོན་པར་དགའ་བའི་ཞལ་ཁྲིད་ལས་བྱུང་བ་ཡིན་པས་ན་མཛད་བྱང་དུ་ཟེར་ཏེ། ཁ་ཆེ་ལྟ་བ་མངོན་པར་དགའ་བས་སྦྱར་གསུངས་པ་རེད། རེད་པ། ཁ་ཆེ་རྒྱུད་ཆུང་བདུད་རྩི་སྙིང་པོ་རྒྱ་གཞུང་རེད་ཤག་རྒན་ལགས་རྒྱ་གཞུང་མ་རེད། འོ་ད་ཅི་ངས་དཔེ་ཞུས་པ་ནང་བཞིན། དེའི་མཛད་པ་པོ་ནི་འདི་ཡང་མཛད་པ་པོ་ཞེས་གསུངས་པ་ལྟར་དུ་བྱས་ནས་དགོངས་པ་དེ་དེ་ཡིན། དེ་འདྲའི་བྱ་བ་ཕྱོགས་གཏོགས་ཡོད་རེད། བོད་ཀྱི་རིག་གནས་ནང་ལ་ཕྱོགས་གཏོགས་ཡོད་རེད་ད། ང་ཚོ་སྨན་གཞུང་ནང་ལ་མང་པོ་ཞེ་དྲག་ཡོད། སོ་སོའི་དགེ་རྒན་རྩ་བའི་བླ་མ་ངོ་མ་གི་དགོངས་པ་དེ་ཡིན་དུས་ཚུར་ངའི་ཡི་གེ་འབྲི་མཁན་ང་ཡིན་ཏེ་བྲིས་མཁན་ང་ཡིན་ཏེ་དགོངས་པ་ཁོང་གི་རེད། བྱས་ཙང་རྩོད་པ་པོ་ཁོང་རེད་ཟེར། དེ་དུས་མི་ལ་ང་མི་ང་ཟེར་མཁན་དེ་ཞེ་པོ་མི་འདུག་བ་ད། ད་ཆ་ཡིན་ན་བརྐུས་བརྐུས་ཚར་ནས་ད་རུང་ང་ཡིན་ཟེར་གི་འདུག་སྔ་མའི་མི་གི་མིང་དེར་སོ་སོས་བྲིས་ནས་ད་རུང་ང་ཡིན་མ་རེད་ད། དགོངས་པ་ཁོང་གི་རེད། ཁོང་གི་བཀའ་དྲིན་རེད། འདི་ག་ཚོད་ཐུག་པ་ར། འོ་ཐུག་ཟེར་ཨ། དེ་ཚོ་ཁྱེད་མི་གནང་ད་རྒྱབ་ལྗོངས་ཧ་གོ་གི་རེད། ཡིན་ནའི་ཁ་ཤས་ཀྱི་ཡི་གེའི་ངོ་ལ་བལྟས་ན་ཞེ་པོ་ཅིག་ཨུ་ཚུགས་རྒྱག་ད་དཔེར་ན་ནི་ལྟ་བུ་ཨུ་ཚུགས་རྒྱག་ན་དེ་ནི་གང་ཨུ་ཚུགས་རྒྱག་ཁ་ཆེ་ལྟ་བ་མངོན་པར་དགའ་སྦྱར་ཟེར་འདུག་ག་བྱས་ཙང་ཁ་ཆེ་ལྟ་བ་མངོན་པར་དགའ་ངོ་མ་མཛད་པ་རེད་ད་ཟེར། ཁ་ཆེ་ལྟ་བ་མངོན་པར་དགའ་མཛད་ཡོད་ན་རྒྱ་གར་ནས་བསྒྱུར་དགོས་རེད། ག་དུས་བསྒྱུར་ར་རེད། བསྡུས་ཆུང་བདུད་རྩི་སྙིང་པོ། བསྒྱུར་བའི་སྐད་ཆ་ཅིག་དང་མེད་པ་སུས་བསྒྱུར་ར་རེད། བོད་ཀྱི་མིས་མཛད་ཐག་ཆོད་རེད། འོ་ཐུག་ཟེར། བྱས་ཙང་ཚིག་ལ་ཞེ་པོ་ཟིན་ཡས་ཡོད་མ་རེད། ཚིག་ཁ་ཤས་ལ་གོ་བ་ལེན་ཡས་མང་པོ་ཡོད་རེད་ད། དགོས་པ་དམིགས་ཡུལ་རྒྱབ་ལྗོངས་ད་ལྟ་བྱས་ན་ལི་ཧྲི་པེ་ཅིང་ཡིན་ན་ཟེར་གྱི་འདུག་ག་རྒྱབ་ལྗོངས་ཞེ་དྲག་ཡོད་རེད། འོ་འདུག་ཟེར་རྒན་ལགས་གསུངས་པ་རེད་ཨ། ཞེས་སྦྱར་ཟེར་ཞེས་པའི་མཛད་བྱང་བཀོད། རྒྱུད་བཞིའི་མ་དཔེ་གཅིག་དེ་གནས་སྐབས་རིང་བསམ་ཡས་ཀ་བ་བུམ་པ་ཅན་དུ་གཏེར་དུ་སྦས་ཞེས་གྲགས། འོ་རྒན་ལགས་གསུངས་ན་གཏེར་མ་ངོ་མ་ཟེར་གྱི་ཡོད་མ་རེད། ཡིན་ནའི་ད་གཏེར་ཡོད་ཟེར་འགྲིག་གི་རེད་གསུང་གི་འདུག་གཡུ་ཐོག་གསར་མའི་ལོ་རྒྱུས་བརྗོད་པའི་ད་འདི་གཡུ་ཐོག་རྙིང་མའི་སྐབས་ལ་འོ་འདི་འདྲ་ཅིག་གསུངས་ཤག་བྱས་ཙང་གཡུ་ཐོག་རྙིང་མས་ཀྱི་རྒྱུད་ཆུང་བདུད་རྩི་སྙིང་པོ་མཛད་པ་དེ་ད་རྒན་ལགས་དགོངས་པ་རེད་ཨ། དེ་ནི་འཐད་དང་མི་འཐད་སོ་སོའི་དགོངས་པ་བཞེས་རྒྱུ་རེད། རེད་བ། འོ་རྒན་ལགས་ཀྱིས་དེ་འདྲ་གསུང་གི་འདུག་དེ་ཡང་ད་དེ་ག་རེ་ཟེར་འདི་གཡུ་ཐོག་གསར་མའི་སྐབས་ལ་འདི་འདྲ་གསུངས་ཡོད་རེད། དེ་ཡང་དུས་དེ་ཙམ་ན་གྲྭ་པ་བྲག་སྔོན་དབང་ཕྱུག་འབར་བས་བདུད་རྩི་སྙིང་པོ་གསང་བ་མན་ངག་གི་རྒྱུད་ཀྱི་དཔེ་གཏེར་ནས་བཞེས། གནས་བརྟན་དར་མ་གྲགས་པ་དང་སྟོད་ཐུང་དཀོན་མཆོག་སྐྱབས། གཡུ་ཐོག་གསར་མ་ཡོན་ཏན་མགོན་པོའི་བར་དུ་ཆིག་བརྒྱུད་ཀྱི་དཔེ། ཆིག་བརྒྱུད་ཀྱི་གདམས་པ་མི་བཞི་ལ་སྤེལ་བ་རེད་གསུང་གི་འདུག་ཨོ། རེད་པ། ད་ཡང་འགའ་ཞིག་གིས་འགའ་ཤས་ཀྱིས་མཁས་པ་འགའ་ཤས་ཀྱིས་གསུངས་ན་ཆིག་བརྒྱུད་ཀྱི་གདམས་པ་ད་རུང་འོ་ཙི་སོམ་སྟོན་ཡེ་ཤེས་གསུངས་ན་མ་ཚོ་ཅིག་ཡོད་པའི་བཟོ་ལྟ་ཡི་འདུག་དེ་ལྟ་སྐྱོན་མི་འདུག་ཨ། སྐྱོན་གཅིག་ཀྱང་མི་འདུག་ཨོ། རྒན་ལགས་གསུངས་ན་བཞི། འདི་བཞི་ལ་སྤེལ་བ་ཟེར་མཁན་འདི་གཞུང་ལུགས་རྙིང་པ་དེ་འདྲ་ལས་འདུག་སྐད་ཆ་དེ་འདུག་ཨོ། གཡུ་ཐོག་གསར་མའི་སྐབས་ནས་སླེབས་སོང་ན་དེ་ནི་རྒྱུད་བཞིའི་གདམས་པ་བཀའ་རྒྱ་གྲོལ་བ་རེད། ཆིག་བརྒྱུད་ཀྱི་གདམས་པ་གྲོལ་སུ་འདུག་འགའ་ཤས་གསུངས་ན་ད་དུང་གྲོལ་ཡོད་མ་རེད། སོམ་སྟོན་ཡེ་ཤེས་གསུངས་ད་ད་དུང་མོ་ཙམ་ཅིག་གྲོལ་ཡོད་མེད་པས་སྐྱོན་མི་འདུག་འདི་ལྟ་ཆོག་སྐྱོན་ཆེ་མི་འདུག་ཨ། འོ་དེ་འདྲ་བྱེད་དུས་ཙམ་པ་ལ་དེ་ནས་སྟོད་ཐུང་དཀོན་མཆོག་སྐྱབས། གཡུ་ཐོག་གསར་མ་ཡིན་ན་ད་འདི་ཚོ་ཁྱེད་རྣམ་པ་ལ་ཞུ་དགོས་ཀྱི་མ་རེད། སྣང་དག་མེད་པ། འདི་ཚོ་མཁྱེན་པ་བྱེད་དགོས་རེད་ད། གནས་བརྟན། རེད་བ། གནས་བརྟན་དར་མ་གྲགས་ཟེར་མཁན་དེ་དང་པོ། སྟོད་ཐུང་གནས་བརྟན་དར་མ་གྲགས་ཟེར་མཁན་དེ་ལ་དགེ་བཤེས་དབུས་པ་དར་མ་གྲགས་ཟེར་གྱི་ཡོད་པ། ད་འདི་ད་ལྷོ་ཁ་གི་མི་ཅིག་ཡིན་གྱི་རེད་འདུག་བ། གོང་དཀར་ཡིན་ན་གྲ་ནང་ཡིན་ན་འདི་རྒྱ་ཆོས་ཅིག་རེད། དབུས་ཟེར་དུས་སྐབས་དེ་དུས་ལྷོ་ཁ་དང་འདི་ལྷ་སའི་གི་གཡས་གཡོན་གྱི་ཉེ་འཁོར་དེ་རྒྱ་ལ་དབུས་ཟེར་གྱི་ཡོད་པ། དབུས་པ་དར་མ་གྲགས་ཡིན་ཟེར་མཁན་ཡོད་རེད། གནས་བརྟན་དར་མ་གྲགས་ཡིན་ཟེར་མཁན་ཅིག་ཡོད་རེད། གང་ལྟར་མཁས་པ་ཅིག་རེད། ཁོང་ལ་ག་རེ་ཟེར་སོང་ན་དེ་ནས་དེ་ག་རེ་བྲག་སྔོན་དབང་ཕྱུག་འབར་རེད་བ། བྲག་སྔོན་དབང་ཕྱུག་འབར་གྲྭ་ཐང་བ་རེད་བ། དེ་བྱེད་དུས། ནང་རེད་བ། སྟོད་ཐུང་དཀོན་མཆོག་སྐྱབས་ད་སྟོད་མང་མཁར་ཚ་ལུང་། ད་ལྟ་བྱས་ན་ལྷ་རྩེ་ལུང་པ། རོག་འདོན་ཟེར་གི་རོ་རོ་རུས་རུ་ཡིན་པའི་རྒྱུ་མཚན་ལས་ན་རོག་འདོན། འཁྲུངས་ཡུལ་སྟོད་ཡིན་པས་ན་སྟོད་འདོན་དཀོན་མཆོག་སྐྱབས། ད་འདི་ཚོའི་ལོ་རྒྱུས་མང་པོ་ཡོད་རེད། ཁྱེད་ཚོ་སྣང་དག་གཅིག་མེད་ཨ། གཡུ་ཐོག་གསར་མ་ཡོན་ཏན་མགོན་པོ་ལ་སྟོད་འདོན་དཀོན་མཆོག་སྐྱབས་ཀྱིས་གནང་བ་རེད། འོ་དེ་བྱེད་དུས་ཆིག་བརྒྱུད་དུ་སྤེལ། གཡུ་ཐོག་ཡོན་ཏན་མགོན་པོ་ལ་བཤད་སྲོལ་ཐམས་ཅད་ཀྱི་གཞུང་ལག་ལེན་དང་བཅས་པའི་གདམས་ངག་ཡོངས་རྫོགས་ཀྱི་བཀའ་བབས། ངོ་གཡུ་ཐོག་གསར་མ་ཡོན་ཏན་བདུད་རྩི་སྙིང་པོ་གསང་བ་མན་ངག་གི་རྒྱུད་གཉིས་རྩ་བར་བཟུང་། དེའི་སྟེང་དུ་བརྒྱད་པ་དང་དེ། ད་བརྒྱད་པ་ཡོད་རེད་ད། འདི་བརྒྱད་པ་དེ་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་རེད་པ། ད་རུང་རྒན་ལགས་གསུངས་ན་ཡན་ལག་བརྒྱད་པ་ཟེར་མཁན་དེ་དང་སྙིང་པོ་བསྡུས་པ་ཟེར་གཉིས་ཡོད་རེད་གསུང་གི་འདུག་རྒྱ་གར་ལའང་ད་ལྟ་ང་ཚོ་གཅིག་རེད་པ། ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་ཟེར་གཅིག་དེ་རྒན་ལགས་འདི་འདྲ་གསུངས་འདུག་ཡན་ལག་བརྒྱད་པ་ཟེར་མཁན་དེ་དང་སྙིང་པོ་བསྡུས་པ་ཟེར་གཉིས་ཡོད་རེད་ཡོད་ཀྱི་གསུངས་འདུག་ད་ཡིན་ན་ང་ཚོར་ཚུར་བསྒྱུར་ར་དེ་ད་ལྟ་སྙིང་པོ་བསྡུས་པ་ཟེར་རྩ་བ་དེ་ལ་སྙིང་པོ་བསྡུས་པ་ཟེར་བྱས་ནས་ཟེར་གྱི་ཡོད་པ། ད་མང་པོ་ཅིག་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་གསུང་གི་ཡོད་རེད། ད་དེ་ཚོ་རྗེས་མ་དེ་བྱེད་རྒྱུ་བྱེད། གང་ལྟར་ཡང་དེའི་རྩ་འགྲེལ། སྙིང་པོ་བསྡུས་པའི་རྩ་འགྲེལ་དེ་མིན་སྔར་ཡོད་བོད་ཀྱི་སྨན་གཞུང་ལག་ལེན་དང་བཅས་པ། འོ་ད་འདིའི་ནང་ལོགས་ལ་དཔེར་ན་ང་ཚོ་བོན་དང་བཅས་པ་བོད་ས་མཐོའི་སྟེང་དུ་མི་རིགས་བྱུང་མི་དེ་བྱུང་བ་མི་རིགས་བྱུང་བ་གི་གནས་སྐབས་ནས་འགོ་བརྩམས་ཏེ་ལག་ལེན་ཕྲ་ལ་ཕྲན་བུ་ལ་སོགས་པ་སོ་སོས་ཉམས་འཇོག་བྱས་པ་ཚང་མ་འདིའི་ནང་ལ་ཡོད། རེད་པ། འོ་དེ་ཡང་ཚང་མ་ང་ཚོས་རྒྱ་གཞུང་ནས་ཚུར་བསྒྱུར་བ་དེ་གསུང་གི་ཡོད་མ་རེད་ད། གཅིག་གིས་གསུང་གི་ཡོད་མ་རེད་ད། ཁ་སྐོང་། གཡུ་ཐོག་རྙིང་མ་ནས་བཟུང་མི་རབས་13བར་དུ་བརྒྱུད་པའི་ལག་ལེན་མན་ངག་གི་ཟུར་རྒྱན། འོ་དེ་རེད། ད་ཆ་ཚང་མགོ་དང་མཇུག་ཡོད་པ་བཟོས་ཡོད་རེད། བདེ་གཤེགས་སྨན་གྱི་བླ་མས་དངོས་སུ་ཞལ་གཟིགས། ད་འདི་ང་ཚོའི་བོད་ཀྱི་རིག་གནས་བཤད་ཚུལ་ལས་ད་རེད་ད། འོ། འདི་ག་རེ་ཟེར་སོང་ན་རྒྱུད་བཞི་འདི་དངོས་སུ་མཛད་པའི་སྐབས་ལ་ད་གཡུ་ཐོག་གསར་མ་གིས་དངོས་སུ་ད་དེ་རྒྱ་ཚུར་རིགས་བསྒྲིགས་བྱས་ནས་ཁོ་རང་ད་དེ་འགྲིག་པ་འདུག་རྣམ་པ་གི། དེ་ནས་ཐུགས་དགོངས་པ་འདི་ཁ་ལ་གཏད་པ་དང་མཉམ་དུ། བདེ་གཤེགས་སྨན་གྱི་བླ་མའི་ཞལ་གཟིགས། རེད་བ། ད་ཞལ་གཟིགས་ཟེར་དུས། མཐོང་མཁན་ཁོས་གཟིགས་ཀྱི་རེད་མ་གཏོགས། མི་མཐོང་མཁན་གྱིས་གཟིགས་ཀྱི་མ་རེད། རེད་བ། འདི་ཡོད་ཚད་ཀྱིས་ལྟ་ཡ་ཨ་ངས་མཐོང་མ་བྱུང་ཨ་ཁྱོད་རང་མཐོང་མ་རེད་ཁག་མེད། བསྒྲིབས་ཡོད་རེད། རེད་བ། འོ་ད་འདི་ཨ་ལེ་སྲོལ་རྒྱུན་རིག་གནས་ནས་བཤད་དུས་འདུག་ཟེར་རེད་ད། ངས་ཟེར་འདི་ཟེར་གྱི་ཡོད་སྤུ་གུ་ལ་ངས་འདི་འདྲས་ཟེར་གྱི་ཡོད། ཞལ་གཟིགས་ཞལ་གཟིགས་ཟེར་ཡ་དེ་ཁག་ཆེ་བ་རེད། དག་པའི་སྣང་ངོ་ཟེར་ཁག་ཟེར་རེད་ཟེར་ན། སུན་ཝུ་ཀུང་གི་གློག་བརྙན་འདིའི་ནང་ལོགས་ལ་སུན་ཝུ་ཀུང་ཀ་ལ་ཡོང་དུས་ཙམ་པ་རྗེ་བཙུན་སྒྲོལ་མ་ཧོབ་ཁོ་ལ་སྤྲུལ་པའི་རུ་ནས་ཐོན་ཡོང་མི་འདུག་པས། ཨ་ཅེ་དེ་འདྲ་འདྲ་ཅིག་ཡིན་པ་རེད། ཝུ་ཀུང་འུ་ཐུག་ཅེ། རྗེ་བཙུན་སྒྲོལ་མ་རྗེ་བཙུན་སྒྲོལ་མ། ཨ་ཝུ་ཀུང་ག་རེ་བྱས་སོང་ཟེར་ཡོང་གི་འདུག་ག་ངའི་སེམས་ཕལ་ཆེར་དེ་འདྲ་ཡིན་པ་འདྲ། ད་ཡིན་ནའི་ང་དང་ཅིག་ལ་ཡང་དག་པ་གཟིགས་པ་དེ་ཅིག་གཟིགས་མྱོང་མེད་ད་ཡང་། བཤད་ལུགས་དེ་འདུག་ཟེར་རེད་ཨ་དེ། ཨ་དེ་ག་རེ་བྱས་སོང་ཟེར་དུས་དངོས་སུ་བཀའ་གནང་ད་དེ་འདྲ་བྱེད་འདི་འདྲ་བྱེད་ཕར་བྱེད་མར་བྱེད་ཨ་ནི་ཝུ་ཀུང་གི་གླགས་མི་དགའ་མཁན་བདུད་དེ་ཚོ་ལམ་སང་རང་མདོག་འགྱུར་བཅུག་འདུག་ག་ཟེར་དུས་བ་དེ་འདྲ་རེད་འདུག་ཨ་ཅག་སྙིང་རྗེ་པོ་དེ་ཚོ་བ་མོ་རེད། ཁ་ཤས་ནི་ག་རེ་ཉ་རེད་འདུག་སྦལ་པ་རེད་འདུག་ཨོ་དེ་འདྲ་བྱས་ནས། བདེ་གཤེགས་སྨན་གྱི་བླ་མའི་ཞལ་གཟིགས་ད་འདི་འདུག་ཟེར་ད། བོད་ཀྱི་རིག་གནས་སྔར་གྱི་སྲོལ་རྒྱུན་རིག་གནས་ཀྱི་བཤད་ལུགས་རེད་ད། འོ་འདི་ཡང་བཤད་ཚུལ་རེད་ད། ལུང་བསྟན་དབུགས་དབྱུང་། ཞལ་གཟིགས་ཟེར་དུས་དངོས་སུ་མ་དེ། ལུང་བསྟན་ཟེར་དུས་དོན་དག་དངོས་པོ་དེ། དབུགས་དབྱུང་ཟེར་དུས་འདི་རེད། བཀའ་ལུང་བྱས་ན་ཨ་ཁྱོད་རང་དཔའ་མ་ཞུམ་མ་དེ་དེ་འདྲ་རེད་ད། སྐྲག་དགོས་མ་རེད་ཨ། ཞེད་དགོས་མ་རེད་ཨ། དབུགས་དབྱུང་ཟེར་ན་འོ་དེ་འདྲ་ཡིན་པ་འདྲ། སྤྲུལ་པའི་དྲང་སྲོང་རིག་པའི་ཡེ་ཤེས་དང་ཡིད་ལས་སྐྱེས་ཀྱི་ཞུ་བ་དང་ཞུ་ལན་གྱི་ཚུལ་དུ་རྒྱུད་བཞི་ཡོངས་སུ་རྫོགས་པའི་དག་པའི་གཟིགས་པ་གཉིས་གཞིར་བཞག་དག་པའི་གཟིགས་པ། རེད་པ། དག་པའི་གཟིགས་དང་མ་གཟིགས་ད་ཁྱེད་རྣམ་པ་ལོ་དེབ་མང་པོ་བལྟས། ང་ཚོ་བོད་ཀྱི་རིག་གནས་ནས་བཤད་ལུགས་བྱས་ན་དག་དང་མ་དག་ཟེར་མཁན་དེ་ཞེ་པོ་ཡོད་པ། རེད་པ། དཔེ་དེ་འདྲས་ལ་དཔེར་ན། སྔར་གྱི་དུས་སུ་ལ་དེ་ནས་ག་རེ་དེ་རྒྱལ་པོའི་བཀའ་ལ་དེ་ཅིག་ཁུར། ག་རེ། རྒྱ་གར་གྱི་མ་ཚང་ལོ་རྒྱུས་རེད་ཨ་ཡིན་རྒྱུ། ག་རེ་ད། སྟོན་པ་བཅོམ་ལྡན་འདས་ཡིན་ནའི་འདྲ་འདུག་གང་ལྟར་དཔེ་མི་སྲིད་པ་གི་བླ་མ་ཡིན་ནའི་འདྲ་འདུག་དམྱལ་བ་ག་ལ་ཁྱེར་ནས་ཨ་ནི་ཁུར་ཚ་ད་ག་རེ། ཁྲོམ་ལ་སྐོར་ར་རྒྱག་དུས་ཙམ་པ། དག་པ། བློ་དག་པོ་མེད་མཁན་སྒྲིབ་པ་དེ་ཚོ་ག་ཡང་མཐོང་གི་ཡོད་མ་རེད། ཁོས་རྒྱལ་པོའི་བཀའ་ལ་ག་ཡང་ཁུར་མི་འདུག་ཟེར་ཅི་ཡང་ག་ཡང་མཐོང་གི་ཡོད་མ་རེད། ཉམས་སུ་དག་པ་དེ་ཁྱེར་རོགས་ཅིག་གིས་བཞག་ཟེར་ཡོད་རེད། དངོས་སུ་དག་པ་དེ་དུས་སྟོན་པའི་སྐུ་ཁུར་འགྲོ་གི་ཡོད་རེད། དེ་ཚོ་ང་ཚོའི་རིག་གནས་བཤད་ལུགས་རེད་ཨ། དེ་ཡིན་གྱི་རེད་ད། དག་དང་མ་དག་རེད་པ། ང་ཚོ་ད་ལྟ་འདི་ཨ་ལེ་གཞན་དག་མ་ཚང་བྱས་ན་འདི་ཁོ་གཅིག་གི་ཆོས་ལུགས་སྐད་ཆ་གཅིག་པོ་ད་ལྟ་རེད་མི་འདུག་ང་ཚོ་དོན་དག་གནས་ཚུལ་གཅིག་ལ་མི་སོ་སོས་གོ་བ་ལེན་སྟངས་མང་པོ་ཞེ་དྲག་བཤད་ཀྱི་འདུག་ག་ཁ་ཤས་ཀྱི་ངོས་འཛིན་གསལ་ཐག་ཆོད་དུས་དེ་འདྲ་རེད་ད། ཁ་ཤས་གང་ཞིག་ག་གོ་མ་བྱུང་། ཁ་ཤས་ཀྱི་རྩ་ཆེན་པོ་ཡིན་མ་རེད་ཟེར། འོ་དེ་འདྲས་ཀྱི་བློ་གི་རིམ་པ་དག་མ་དག་ཟེར་དེ་བློ་སྐྱེད་ཆེན་པོ་ཡོད་པ་བློ་རྟོགས་པ་ཆེན་པོ་ལེན་ན་དག་པ་རེད། མ་དག་ན་སྒྲིབ་པ་རེད། འདི་རེད། དེ་ལས་ཞེ་པོ་དགོངས་འགྲེལ་གང་དངོས་ཡོད་གནས་ཚུལ་རང་རེད་པ། འོ་བྱས་ཙང་། དེ་འདྲས་བྱས་ནས་གསུངས་པ་རེད། བྱས་ཙང་ཁོང་གང་གཟིགས་པ་རེད་ཟེར་ན་འདི་ཐུགས་སུ་རྒྱུད་བཞི་འདི་དངོས་སུ་ད་ཐུགས་སུ་རྩོམ་ཡས་ཀྱི་མངོན་པར་ཕྱོགས་པ་དང་ཁོ་རང་གི་དག་པའི་སྣང་ངོ་ལ་ཐུགས་འདི་ག་རེ་ཟེར་ན་འོ་འདི་བྱས་དེ་ནི། ད་ལྟ་ང་ཚོ་རྒྱུད་བཞི་ཡི་གེ་གླེང་གཞིའི་སྐབས་ལ་ཡོད་པ་གི་ཕུན་སུམ་ཚོགས་པ་ལྔ་ལྡན་རེད་པ། འཁོར་རྣམ་པ་བཞི། འོ་དེ་སྐད་ཡོངས་རྫོགས་ཁོ་རང་ལ་སྙན་ལམ་བཏང་བ་ནང་བཞིན་ཞིག་གཟིགས་པ་རེད། འོ་འདི་ལ་དག་པའི་སྣང་གཟིགས་པ་ལྟར་དུ་དེ་བཀོད་པ་རེད། འོ་ད་རྒན་ལགས་དགོངས་པ་དེ་རེད། འོ་དག་སྣང་གི། བཀའ་གཏེར་དག་སྣང་གི་ཆོས་དག་སྣང་འོ་དེ་རེད། དེ་རེད་གསུང་གི་འདུག་རེད་པ། ད་དེ་ཡིན་ན་ཡང་ཟེར་བ་རེད་པ། དེ་ཞུ་ཡས་དེ་བོད་རིག་གནས་བཤད་ཚུལ་རེད་ད་ཟེར་བ། ད་དེང་དུས་ཅན་འདི་འདྲ་ཅིག་ད་ཡོད་མ་རེད་ཟེར་མདོག་ཁ་པོ་རེད་པ། འོ་དེ་དངོས་གནས་བྱས་འདུག་ཟེར་གྱི། འོ་རྒན་ལགས་དགོངས་པ་དེ་འདྲ་གསུང་གི་འདུག་ཨ། གསུངས་པའི་དག་པའི་གཟིགས་པ་ཉིད་གཞིར་བཞག་སྟེ། བཀའ་དངོས་དང་ཁྱད་མེད་པའི་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་དེ་ད་ཡན་ལག་བཙུགས་ཡོད་རེད་ད། ད་ཅིང་ཡན་ལག་བརྒྱད་པ་མེད་པ། འོ། བཀའ་དངོས་དང་ཁྱད་མེད་པའི་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ཅེས་པའམ་དཔལ་ལྡན་རྒྱུད་བཞི་ཞེས་འཛམ་གླིང་ཀུན་ཏུ་ཡོངས་སུ་གྲགས་པའི་གི་བོད་ཀྱི་གསོ་བ་རིག་པའི་གསོ་དཔྱད་ཀུན་གྱི་རྒྱལ་པོའམ་རྩ་བའི་རིག་པའི་གཞུང་ལུགས་འདི་ཉིད་རྩོམ་སྒྲིག་གནང་། ཡི་གེ་འདི་བྲིས་ཡོད་རེད་ད་རྒན་ལགས་ཀྱིས། འོ་རྩོམ་སྒྲིག་གནང་། རེད་པ། འོ་རྩོམ་ལུགས་རྩོམ་སྟངས་སྐོར་ལ། དེ་ནས་ཏིག་ཙམ་མ་འདྲ་བ་འདུག་འོ་ཞེས་གསུངས་ཡོད། ད་འདི་ངས་རོབ་ཙམ་ཅིག་ཨ། བྱས་ཙང་ང་ཚོ་ད་དུང་རྒན་ལགས་ང་ཚོར་རྒྱུན་དུ་འདི་འདྲ་གསུང་གི་ཡོད། བཀའ་སློབ་ནང་དུ་ཁོར་བཀའ་གཏེར་དག་སྣང་གི་ཆུ་བོ་གསུམ་གཅིག་ཏུ་འདུས་པའི་གཞུང་རེད་ད་གསུང་གི་ཡོད། དང་པོ་ལ་ག་རེ་གསུང་གི་ཡོད་དང་བསམ་གི་ཡོད། ངོ་མ་བྱེད་དུས་འདི་ཁོང་རང་རྒན་ལགས་རང་གི་ད་ག་རང་རེད་ཤག་རྒན་ལགས་ཀྱིས་ད་ལྟ་དགེ་རྩེ་འགྱུར་མེད་བསྟན་པ་རྣམ་རྒྱལ་གྱི་གསུང་གཅིག་འདུག་ག་ད་འདི་ག་རེ་ཟེར། རིག་གནས་པད་མ་རིག་གི་ལྡེ་མིག་ཟེར་མཁན་ཅིག་ཡོད་པ་དེའི་ནང་ལ་བལྟས་དུས་འོ་ཏག་ཏག་བཀའ་མོལ་དེ་འདུག་བཀའ་གཏེར་དག་སྣང་གི་ཆུ་བོ་གསུམ་གཅིག་ཏུ་འདུས་པ་ཡིན། ང་ཚོར་རྒྱུན་དུ་དེ་འདྲ་གསུང་གི་རེད། རྒྱུད་བཞི་ཞེས་པ་དེ་བཀའ་གཏེར་དག་སྣང་གི་ཆུ་བོ་གསུམ་གཅིག་ཏུ་འདུས་པའི་གཞུང་ཁྱད་དུ་འཕགས་པ་བླ་ན་མེད་པ་ཞིག་ཡིན་ཞེས་རྒྱུན་དུ་གསུང་གི་ཡོད། དེ་ནི་ནས་འོ་དེ་ངས་བྲིས་འདུག་ག་དགེ་རྩེ་འགྱུར་མེད་བསྟན་པ་རྣམ་རྒྱལ་གྱིས་མཛད་པའི་གསོ་རིག་གི་བསྟན་བཅོས། གསོ་རིག་རྒྱུད་ཀྱི་ཟབ་དོན་རྣམ་པར་འབྱེད་པ་ལེགས་བཤད་པད་མ་རཱ་གའི་ལྡེ་མིག་ཅེས་པ་ལས། འོ་དེ་ལ་འདུག་སྐད་ཆ་དེ། ང་ཚོ་ཁུངས་བཙལ་དགོས་པ། གངས་ལྗོངས་འདིར་ཡང་ལོ་ཙཱ་བ་བཻ་རོ་ཙ་ནས་བསྒྱུར་བའི་བཀའ་མ་དང་། ད་བཻ་རོ་ཙ་ནས་མང་པོ་ཅིག་བསྒྱུར་ཡོད་པ། དེ་ནས་གཏེར་ཆེན་གྲྭ་པ་མངོན་ཤེས་ཅན་གྱི་ཤོག་སེར་ལས། འོ་ད་ཁོང་གིས་བྱས་ན་འདི་ཤོག་སེར་ལས་ཕབ་ཟེར་དུས་གཏེར་མ་ངོ་མ་བྱས་འདུག་ག་དགེ་རྩེ་འགྱུར་མེད་བསྟན་པ་རྣམ་རྒྱལ་གསུངས་ན་གཏེར་མ་ངོ་མ་ལ་ངོས་འཛིན་གནང་བཞག་སྟེ། ཤོག་སེར་ཟེར་དུས་འདི་རེད་ད། གཏེར་བྱང་། གཏེར་གྱི་བྱང་བུ་ད་ལྟ་བྱས་ན་ཁ་པར་ཡང་བཟོ་ལྟ་རེ་ཅིག་ཡོད་རེད་གསུང་གི་འདུག་གཏེར་གྱི་བྱང་བུ་ཟེར། གཏེར་སྟོན་སོགས་ལ། སོ་སོ་ལ། ཤོག་སེར་ཟེར་མཁན་ཆུང་ཆུང་ཅིག་ལ་ཡིན་མེད་པ་འདྲ། ཡིན་ནའི་ང་ཚོས་ཤོག་སེར་ལྟ་དུས་ང་ཚོ་གཏེར་མ་གཏེར་སྟོན་མ་ཡིན་པ་གི་ཤོག་སེར་བལྟས་ན་ཡི་གེ་འདི་ཚོ་གས་མཐོང་གི་ཡོད་ཀྱི་མ་རེད་གོ། ཁོ་རང་གི་ཡང་ཆ་ཚང་ཧ་གོ་གི་ཡོད་རེད། བྱས་ཙང་གཏེར་མ་མང་ཅིག་སླེབས་དུས་ཆུང་ཆུང་ཅིག་ཁྱེར་ནས་དེ་ནི་གཞུང་པོད་མང་པོ་བཤད་ཀྱི་འདུག་ག་གཏེར་མ་ཟེར་མཁན་དེ་ངོ་མཚར་ཆེན་པོ་ཅིག་རེད། རེད་བ། ད་དེ་ཚོ་ང་ཚོས་མ་ཤེས་པ་ཡོད་མ་རེད། ད་གཏེར་མ་དེ་རྫུན་མ་རེད། གཅིག་བྱས་རྫུན་མ་རེད་དེ་ཟེར་རྒྱུ་མི་འདུག་དངོས་གནས་བྱས་ན། དཔེར་ན། གེ་སར་རྒྱལ་པོའི་སྒྲུང་། ར། གེ་སར་རྒྱལ་པོའི་སྒྲུང་ད་ལྟ་སྒྲུང་པ་དེ་འདུག་ག་སྒྲུང་པ་དེ་མེད་ན་ང་ཚོ་གེ་སར་རྒྱལ་པོའི་སྒྲུང་ཟེར་མཁན་དེ་འདྲ་ཞིག་རེད། ཡི་གེ་ཀ་ན་གཅིག་མི་ཤེས་མཁན་གྱི་སྒྲུང་པོད་མང་པོ་བཤད་གི་རེད་ད་ཟེར་ན་སྣང་བ་མི་འདྲ་སྐད་ཆ་ཟེར་གི་རེད་བ། དེ་སྣང་བ་མི་འདྲ་སྐད་ཆ་འདུག་བ་ད་ལྟ། ཧྲི་གུ་ག་ཞིག་ཡང་ལ་གཏེར་པོད་ཡི་གེ་ཀ་ན་གཅིག་མི་ཤེས། འབྲོག་པ་རྨོ་ལགས་འབྲོག་མོ་འབྲོག་ཉག་ཅིག་དང་། འབྲོག་པ་འབྲོག་ན་ཡི་གེ་ཀ་གཅིག་མི་ཤེས། པོད་པོ་ཏི་ཀུ་ཤུ་བྱིངས་བཅས་དང་རེང་བུ་དང་ལི་ཤི་གང་བུ་ཡོད་མཁན་དེར་ཤེས་འདུག་ཡོད་རེད་ཅེས་རིག་གནས་བྱས་ཙང་གཏེར་མ་ཟེར་མཁན་དེ་ཡ་རྒན་ལགས་གསུངས་ན་བྱང་བུ་ཆུང་ཆུང་ད་ལྟ་ག་བས་ཟེར་ད་ཤོག་སེར་གྱི་ཆུང་ཆུང་བྱས་ཁོ་ལ་ཡི་གེ་ཚིག་གཉིས་གསུམ་ཅིག་ལ་ཨ་ཡོད། ཡིན་ནའི་པོད་མང་པོ་སྟོན་གྱི་འདུག་དེ་ལ་བརྟེན་ནས་གཏེར་པོད་མང་པོ་ཤེས་འདུག་གཏེར་མ་ཟེར་མཁན་དཔེ་ཆ་ཁ་ཐུག་གླེང་གི་ཡོད་ས་མ་རེད་གོ། མང་པོ་ཅིག་མང་པོ་ཅིག་ད་ད་ལྟའི་དུས་འདི་རེད་པ། ཉར་ཚགས་བྱས་པོད་ཁོ་རང་ཚུགས་བྱས་མ་དཔེ་ཅིག་མ་དཔེ་དཔེ་བཞག་ཕོ་དཔེ་ཚུགས་བཤུས་པ་རེད་བྱ་བ། གཏེར་མ་མང་པོ་ཅིག་འདི་འདྲ་མང་པ་འདྲ་འདུག་ཡིན་ནའི་ང་ད་ཡང་གཏེར་ལེན་མྱོང་མེད་ད་རེད་བ། གཏེར་ལེན་པ་ཡི་མཐོང་མྱོང་མེད། རྒན་ལགས་ད་དེ་ཚོ་གི་རིག་གནས་ནས་གསུང་དུས་བྱང་བུ་ལ་བལྟས། ཁོ་རང་གི་དེ་བྱེད་དུས་ནང་དོན་དེ་གྱ་ཚང་མ་ཡང་ཚུགས་ཚུགས་པ། འོ་གཏེར་མ་ཟེར་འདུག་ཟེར་འདུག་མང་པོ་ཅིག་ད་ཡིན་ན་ཡང་གཏེར་མ་ལ་མང་པོ་ཡོད་རེད། དཔེར་ན། རྡོ་རྗེ་དྲིལ་བུ། མཆོད་རྟེན། དངོས་པོའི་རིགས་དུ་སྐུ་གཏེར་མ་དེ་ཚོ་དངོས་སུ་བཞེངས་ཡོད་རེད། བ། ནང་དོན། རིག་གནས་ཀྱི་ནང་དོན། གསུང་རྩོམ་ཟེར་དགོས་རེད་པས། བསྟན་བཅོས་གཏེར་ནས་བླངས་པ་དེ་ལ། དཔེ་ཁ་ཐུག་བླངས་ཀྱི་གཏེར་མ་སྐད་ཆ་མང་པོ་མང་ཆེ་ཆེ་མ་རེད། ཨོ་ཁོ་ཤོག་སེར་ཟེར་མཁན་ཞིག་འདུག་ག་ནས་འོ་དེ། འོ་དེ་བྱས་ཙང་། དེ་གས་ག་རེ། དགེ་རྩེ་འགྱུར་མེད་བསྟན་པ་རྣམ་རྒྱལ་གསུངས་ན་ཤོག་སེར་ལས་བླངས་ཟེར་དུས་གཏེར་མ་ངོ་མ་ལྟར་དུ་དགོངས་པ་བཞེས་པ་རེད་ཨ། གཏེར་སྟོན་དྲང་ངོ་དབང་ཆེན་ཤོག་སེར་ལས་ཕབ་པའི་ཕབ་ཟེར་བ་དེ་རེད། གཏེར་མ་དང་རྗེ་གཡུ་ཐོག་ཡོན་ཏན་མགོན་པོ་ལ་བཀའ་ཕབ་པའི་དག་སྣང་དང་གསུམ་དེ། འོ་དེ་རེད། རྒན་ལགས་གསུང་ཡས་དགོངས་པ་དེ་ད་སོ་སོའི་དགེ་རྒན་སྐད་ཆ་རེད་འདུག་ག་རྒན་ལགས་འདི་དག་པ་གསུངས་པ་རེད། དེ་ངོ་མ་ཟེར་དུས་རྒྱུ་མཚན་བྱས་ནས་ཡོད་རེད་ད། དེ་བཞིན་དུ་འདི་རྩོམ་པ་ལ་བྱས་པ་ནི་དངོས་སུ་དག་སྣང་ལ་གཟིགས་དག་པའི་ནང་གསུམ། ཟུང་འབྲེལ་ཆུ་བོ་གཅིག་ཏུ་འདྲེས་པའི་མན་ངག་ཁྱད་པར་འཕགས་པ་དཔལ་ལྡན་རྒྱུད་བཞི་ཞེས་ཡོངས་སུ་གྲགས་པ་དེ་ཡིན་ལ་ཟེར་ཏེ། དགེ་རྩེ་འགྱུར་མེད་བསྟན་པ་རྣམ་རྒྱལ་གསུངས་རེད། ད་ལྟ་པད་མ་རཱ་གའི་ལྡེ་མིག་ཟེར་མཁན་དེ་རྐུབ་ལ་འདུག་རེད་པ། དཔེ་ཆ་དེ་འདུག་རེད་པ། ཨོ་ཡ། ཞེས་གསུངས་པ་ལྟར་རོ། དེ་རྒན་ལགས་དགོངས་པ་རེད། ད་མདོར་བསྡུས་ན། དཔལ་ལྡན་རྒྱུད་བཞི་བྱུང་ཚུལ་དེ་བཞེད་ཚུལ་མང་ཙམ་བྱུང་ཀྱང་ཡོངས་གྲགས་ལྟར་ན་ཐོག་མར་དུས་རབས་8པའི་ནང་ད་ང་རང་གིས་བཤད་དགོས་ཟེར་ན་ད་རྒན་རིན་པོ་ཆེ་གི་གསུང་སྟངས་དེ་འོ་འདུག་སེ་ཡིན། ངས་འདི་འདྲ་བཤད་ཀྱི་ཡོད་རེད་པ། རེད་པ། རྒྱུ་མཚན་ ཟེར་བ་རེད། ད་དེ་ལས་ལྷག་པ་ཅིག་དེ་ནི་རྒྱུ་མཚན་ཞེ་པོ་རྩ་ཤིང་ཐུག་གི་མི་འདུག་ཡོངས་གྲགས་ལྟར་ན་ཐོག་མར་དུས་རབས་8པའི་ནང་རྗེ་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོས་རྒྱུད་བཞིའི་རྩ་བ་ཞིག་མཛད་པ་དང་། དེ་གནས་སྐབས་རིང་རྒྱ་ཁྱབ་ཏུ་སྤེལ་བའི་དུས་ལ་མ་བབ་པར། དེ་ད་ཅིང་ཞུ་བ་དེ་རེད་ཨ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་ལོ་ཆེན་བཻ་རོ་ཙ་ན་རྣམ་གཉིས་ཀྱིས་བསམ་ཡས་ཀ་བ་བུམ་པ་ཅན་གྱི་ནང་དུ་གནས་སྐབས་རིང་གཏེར་ལ་སྦས་ཏེ་ཉར་ཚགས་གནང་ངོ་། ཉར་ཚགས་གནང་ཟེར་མཁན་དེ་རྒན་ལགས་དགའ་མོ་ཡིན། ཉར་ཚགས་གནང་། དེ་ནས་མི་ལོ་150་སོང་བའི་རྗེས་སུ་གཏེར་སྟོན་དྲང་ངོ་དབང་ཕྱུག་འབར་བས་གཏེར་ལས་བཞེས་ཏེ་ཡར་ཀླུང་གི་དགེ་བཤེས་དབུས་པ་དར་མ་གྲགས་ལ་ཆིག་བརྒྱུད་དུ་གནང་། དེས་གཏེར་སྟོན་དཀོན་མཆོག་སྐྱབས་ལ་ཆིག་བརྒྱུད་དུ་གནང་། དེས་གཡུ་ཐོག་གསར་མ་ཡོན་ཏན་མགོན་པོར་གནང་། དུས་རབས་13པའི་ནང་ད་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་དེ་ནས་རྒྱུད་བཞིའི་རྩ་བ་དེའི་སྟེང་ལེགས་བཅོས་དང་ཁ་གསབ། ད་དེ་ཚོ་ངས་སྐད་ཆ་དྲིས་པ་ཡིན་ཨ། ལེགས་བཅོས་གནང་ཁ་གསབ་ཡོད་ཐག་ཆོད་ཡོད། རེད་པ། ལེགས་བཅོས་གནང་ཁ་གསབ་ལེགས་སྒྲིག་གང་ལེགས་གནང་ནས། དཔེར་ན་འདི་དུས་ཚོད་སྙིང་པོ་ཆུང་ཆུང་ཅིག་ལས་མེད་པ། རེད་པ། རྩ་རྒྱུད་བཟོ་ལྟ་ཡི་མེད་པ་མ་ཚང་། ད་དེ་རྒྱ་ཆ་ཚང་གནང་སྟེ་ད་ལྟ་ང་ཚོས་མཇལ་དུ་ཡོད་པའི་དཔལ་ལྡན་རྒྱུད་བཞི་ཞེས་པའི་གཞུང་ལུགས་ཆེན་པོ་འདི་ཉིད་ཡོངས་སུ་ཆ་ཚང་བར་རྩོམ་སྒྲིག་མཛད། ཨོ་དེ་རེད། ད་ང་ཚོ་ད་ཅིང་གསང་བ་ཡོངས་རྫོགས་རྩོམ་སྒྲིག་ཡིན་པ། བྱས་ཙང་བཀའ་མ་རེད་ཟེར་གསུང་ཡས། ཡིན་ན་ཡང་མི་བྱང་པ་བཀྲ་ཤིས་པ་སངས་འདི་བར་དེ་བྱང་པ་བཀྲ་ཤིས་པ་སངས་ག་སྐྱག་རྫུན་བཤད་པ་རེད། ད་ཞུ་མ་ཕོད། ཁོ་རང་ལ་རྒྱུ་མཚན་གནས་ལུགས་མང་པོ་དམིགས་པ་བྱས་ནས་ཡོད་རེད། རེད་པ། དགོངས་གཞི་ཡོད་རེད། རེད་པ། རྩོམ་སྒྲིག་མཛད་པ་ཡིན། འོ་འདུག་སེ་བྱས་ད་བཤད་ལུགས་ཀྱི་འདུག་སེ་རེད་ཨ། འདུག་སེ་བྱས། དེ་ཡང་གཡུ་ཐོག་ད་བྱས་ཙང་བཀའ་དེར་ད་ན་བཀའ་ག་རེ་ཟེར་ཟེར་ན་བྱིན་གྱིས་བརླབས་པའི་བཀའ། བཀའ་ལ་གསུམ་ཡོད་པ། ག་རེ། དངོས་སུ་སྩལ་བའི་བཀའ། བྱིན་གྱིས་བརླབས་པའི་བཀའ། རྗེས་སུ་གནང་བའི་བཀའ། འོ་རྒྱུད་བཞི་དེ་བྱིན་གྱིས་བརླབས་པའི་བཀའ་ཡིན་ཟེར། ཆ་ལག་18་ནང་ལ་དངོས་སུ་ཡོད་ཨ། དེ་རྗེས་གནང་བ་ཁུངས་ཡོད་རེད། བྱིན་གྱི་སྐབས་སུ་ལ་སོགས་ད་བྱིན་དེ། རྒྱུད་བཞི་འདུག་སེ་མཛད་པ་དང་། ཐུགས་བདེ་ཏོག་ཙེ་བཞག་པ་ནང་བཞིན་བཞག་པ་དང་དག་པའི་སྣང་ངོ་ལ་ཕུན་སུམ་ཚོགས་པ་ལྔ་ལྡན་འཁོར། འཁོར་དང་དེ་ནི་དྲང་སྲོང་རྣམ་གཉིས་ཀྱི་ཞུ་བ་ཞིག་ལན་དེ་རྒྱ་ཐམས་ཅད་གཡུ་ཐོག་པ་གི་དག་པས་གཟིགས་པ་རེད། དེ་རྒྱུད་བྱིན་གྱིས་བརླབས། བྱིན་གྱིས་བརླབས་པའི་བཀའ། ཁོང་རང་གིས་མཛད་མཛད་ཟེར་ནས་འདིའི་གི་ནང་དོན་ཐམས་ཅད་ད་ང་ཚོ་བཀའ་མ་ཟེར་ནས་འདྲ་འདུག་དེ་ཚོ་ཁས་ལེན་མཁན་མི་གཅིག་ངོས་ནས་བཤད་ན། སྨན་གྱི་བླ་མ་གི་དགོངས་པ་དང་དབྱེར་མེད་གཅིག་པ་གཅིག་རྐྱང་ཡིན། དེ་དུས་བསམ་བློ་དེ་གང་ལྟར་གཡུ་ཐོག་པ་གི་དགོངས་པ་དེ་སངས་རྒྱས་སྨན་གྱི་བླ་མའི་དགོངས་པ་དང་དབྱེར་མེད་ཡིན། འོ་དེ་རེད་ད། བཤད་ལུགས་དེ་བྱས་ཙང་བྱིན་གྱིས་བརླབས་པའི་བཀའ། འོན་ཀྱང་། བརྩམས་དུས་ཙམ་པ་དེང་དུས་མི་ལྟ་བུ་ཞིག་ན་བཀའ་ཟེར་མཁན་དེ་ཧ་ག་ཡེ་ལ་ཡོད་མ་རེད། སངས་རྒྱས་ཡེ་ཡོད་མ་རེད། དེ་ཡེ་ཡོད་མ་རེད་ཟེར་ན་འོ་ན་འགྲིག་ཤག་མཛད་མཁན་སུ་རེད་ཟེར་ན་གཡུ་ཐོག་པས་མཛད། རེད་པ། གཡུ་ཐོག་རྙིང་མ་གི་རྩ་བ་དེ་མི་རབས་13་བར་དུ་བརྒྱུད། རེད་པ། ཨ་ནི་གཡུ་ཐོག་གསར་མ་གི་ཐ་མ་ཐ་མ་འདི་ལ་འདི་འགྲིག་འགྲིག་ཟེར། རྩོམ། འོ་དེ་ཟེར། དེ་བཞིན་འགྲིག་འདུག་ད། ཕྱི་ནང་གསང་བ་འགྲིག་འདུག་ད། བཀའ་ཁས་ལེན་མཁན་ཡིན་ན། བཀའ་མ་རེད་ཟེར་ཁྱོད་རང་སྡུག་ད་གལ་ཆེ་གོ་མ་རེད། བྱིན་གྱིས་བརླབས་པའི་བཀའ་ཡིན་པ་ང་ཚོས་ཁས་ལེན་གྱི་ཡོད། རེད་པ། ཁ་ཤས་ད་བཀའ་དང་བསྟན་བཅོས་དེ་གཏེར་མ་ཟེར་མཁན་འདི་ལ་རྩ་ཆེ་ཡོད་མ་རེད། གཏེར་མ་རེད། ད་ང་ཚོའི་དེ་གཏེར་མ་ཡིན། འོ་གཏེར་མ་རེད། གཏེར་མ་རྒྱུད་ཉུང་ཡོད། རེད་པ། ཡོད་པ་མ་ཟད་གཏེར་ལ་མི་ལོ་150་བཞུགས་པ་རེད། སྐྱོན་མི་འདུག་རེད་པ། ཁ་ཤས་གཏེར་ཡོད་ཁས་ལེན་མ། གཏེར་མ་ཟེར་མཁན་དེ་ཡོད་རྫུན་རེད། དེ་ཚོ་ཅི་ཅི་ཅིག་རེད། ཉན་ཉན་རེད། ཡང་སངས་རྒྱས་བཀའ་ཟེར་མཁན་དེ་ཡོད་མ་རེད་ཟེར་ན་འོ་ན་ད་ག་རེད། མཛད་མཁན་དེ་གཡུ་ཐོག་རྙིང་མ་རེད། གཡུ་ཐོག་གསར་མ་རེད། གཡུ་ཐོག་རྙིང་མའི་རྩ་བ་མཛད། གཡུ་ཐོག་གསར་མས་དེ་ལ་ལེགས་སྒྲིག་བྱས། མི་རབས་ད་རུང་དེ་བར་དུ་ལ་མི་རབས་15་དུས་ཚོད་བྱས་ན་མི་མང་པོ་ཅིག་ལས་ཀ་བྱས་འདུག་ག་རྒྱུད་བཞི་འདི་གི་ཆེད་དུ་ལ་ལོ་ཆེན་བཻ་རོ་ཙ་ན་གི་དཔེ་མ་སྲིད་པའི་ཕྱག་ལས་གནང་ཡོད་རེད་ད། རྩ་བ་མང་པོ་ཅིག་ལོ་ཆེན་བཻ་རོ་ཙ་ནས་བསྣམས་ཕེབས་ཡོད་རེད་ད། རེད་པ། ངོ་། དེ་ནས་ད་ལྟ་ད་ཅིང་འདི་བྱུང་སོང་ག་དྲང་དབང་ཕྱུག་པ། དྲང་དབང་ཕྱུག་པ་གིས་གཏེར་ནས་བཞེས་འདུག་སེ་བྱས་ནས་ལག་སྤྲོད་བྱས་ཡོད་ཀྱི་མ་རེད། གཏེར་ནས་བཞེས་ནས་ཞེ་པོ་སློབ་སྦྱོང་བྱས་ཡོད་རེད། སྡུག་ཤོས་ལ་ཁ་གསབ་རྒྱག་ཡོད་ཀྱི་རེད། ཟིན་བྲིས་རྒྱག་ཡོད་ཀྱི་རེད། མཆན་བཀོད་ཡོད་ཀྱི་རེད། དེ་ནས་དབུ་སྟོན་དར་མ་གྲགས། དབུ་སྟོན་དར་མ་གྲགས་པས་ད་ག་དེ་ནས་ཁོ་ནི་ཕོ་ཅོག་སྤྲད་མ་རེད། སློབ་སྦྱོང་ཞེ་དྲག་གནང་ཡོད་རེད། དེ་བཞིན་དུ་གཏེར་སྟོན་དཀོན་མཆོག་ཀྱང་སློབ་སྦྱོང་མང་མང་། གཡུ་ཐོག་གསར་མ་དེ་བས་ཀྱང་ཞུ་བྱས་ཙང་། ཐ་མ་ཐ་མ་དེ་ལ་ལེགས་སྒྲིག་མཛད་མཁན་དེ་ད་ལྟའི་འདི་གཡུ་ཐོག་གསར་མས་མཛད་པ་རེད་དེ། དེའི་ནང་ལོགས་ལ་མི་རབས་མང་པོ་གི་དེ་ཡོད་རེད། བློ་གྲོས། བྱས་ཙང་ངས་རྒྱ་སྐད་རྒྱ་གར་བྱས་ཏེ་སློབ་ཕྲུག་ཚོ་ལ་集体智慧的结晶རེད་ཟེར་གྱི་ཡོད་དེ། 集体智慧的结晶། རེད་པ། མི་ཚོས་ག་རེ་ཟེར་དེ་黄帝内经འདི་འདྲ་རེད་ཟེར་གྱི་འདུག་བ། འདྲ་པོ་རེད་པ། འདུག་བཤད་ན་ད་ཀླན་ཀ་མི་འདུག་བ། ད་དེ་འདྲ་ཞིག་དུས་བོན་པོ་ཚོ་ད་ང་ཚོ་བོན་པོ་ཡོད་རེད། བོན་པོའི་ཏན་ཏན་ཡོད་རེད་དེ། ཧོ། རྒན་ལགས་ཀྱིས་གསུངས་མ་སོང་དེ། བོད་སྔ་རབས་བོད་རང་ཉིད་ཀྱི་དེ་ནི་མི་རིགས་འདི་གི་གསོ་རིག་གི་ག་རེ་ལག་ལེན་ལས་བྱུང་བའི་ཉམས་མྱོང་རིག་པ་ཡོངས་རྫོགས་ཐམས་ཅད་ཀྱི་གཞི་ཡོད། རེད་པ། དེ་ལ་བརྟེན་ནས་ད་ལྟ་ང་ཚོ་སྨན་གྱི་གཏའ་མ་དེ་ལ་མཆུ་རིང་ཤོས་དེ་གངས་ཀྱི་རྩེ་ཡིན་ན་ཆུང་ཆུང་ཅིག་རིང་པོ་ཅིག་བྱས། དེ་ནས་གཡས་ནས་གཅིག་གཡོན་ནས་གཅིག་འོ་ཆུང་ཆུང་རིང་ཤོས་དེ་བོན་གྱི་ཡིན་ནའི་འདྲ་འདུག་བོད་པ་རྙིང་པ་གི་ཡིན་ནའི་འདྲ་འདུག་བོད་ས་མཐོའི་སྟེང་གི་དེ་ནི་འགྲོ་བ་མིའི་རིགས་ཀྱི་བྱུང་བ་གི་སྐབས་ཀྱི་གནས་ཚུལ་ནས་བྱུང་བ་ཡིན་ན་འདྲ། འོ་དེ་ཡིན་གསུང་བ་རེད་རྒན་ལགས་རེད་པ། འོ་གཏའ་མ་དེ་ཡི་དང་པོ་མཛུབ་ཁྲིད་དངོས་གནས་རང་དགོངས་པ་དེ་བྱེད་མཁན་རྒན་ཚེ་ནག་རིན་པོ་ཆེ་རེད། ཡོད་རེད། ཁས་ལེན་ཡོད། བྱས་ཙང་བོན་པོ་ཚོས་སྐད་ཞེ་དྲག་རྒྱག་མ་རེད། དེ་ཡོད་རེད་ཁྱེད་རྣམ་པ། འབུམ་བཞིའི་ནང་དོན་དེ་ཡོད་རེད། འབུམ་བཞི་ཟེར་མཁན་དེ་ཡོད་ན། ཡིན་ནའི་དེ་འདྲའི་འབུམ་བཞི་དེ་སྔར་གྱི་འབུམ་བཞི་དེ་མ་རེད། ངས་བལྟས་ན་རྩ་ནས་མ་རེད། ཁྱོན་ནས་མ་རེད། འབུམ་བཞི་བྱུང་ཡོད་ཀྱི་རེད། རེད་བ། ང་ཡི་གསོ་རིག་ལོ་རྒྱུས་ཟེར་ག་བྱས་པ་དེའི་ནང་ལ་ཡོད་ལ་ནི་ང་རའི་རྩོམ་གཅིག་གི་ནང་ལ་ཡོད་རེད། འབུམ་བཞི་ཏན་ཏན་བྱུང་ཡོད་རེད། ང་ཁས་ལེན། 100%་ཁས་ལེན། ངས་འབུམ་བཞི་ཟེར་མཁན་དེ་ཡོད་མ་རེད་ཟེར། དེ་འདྲ་ཟེར་གི་མེད། བྱུང་ཡོད་ཀྱི་རེད། ཡིན་ནའི་ང་ཚོ་ད་ལྟ་མཇལ་ཡས་མི་འདུག་དུས་ཚོད་གཏུབ་ན་དེ་རྒྱ་ཆེ་ང་རེད། འཐབ་རྩོད་རྣོ་ངར་ཅན་དེ་འདྲ་བྱུང་བ་རེད། ཉམས་ཚར་རེད་འབུམ་བཞི། དེ་འདྲ་དེ་ཡིན་ས་མ་རེད། རེད་བ། བྱས་ཙང་འབུམ་བཞི་སྔར་གྱི་འབུམ་བཞི་ཡོད་པ་གི་ནང་དོན་རྩ་བ་འདིའི་ནང་ལ་ཡོད། བླངས་ཡོད། ཡིན་ནའི་ག་ན་ཡོད་ཤེས་ཀྱི་མ་རེད། མཁས་པ་ཆེན་པོ་རྒྱ་གཞུང་ནས་བླངས་དེ་ག་ན་བཞག་འདུག་ཧ་གོ་གི་མི་འདུག་ཡང་འབུམ་བཞི་ག་ན་སླེབས་ག་བ་ཧ་གོ་གི་རེད། རེད་བ། ཡོད། བྱས་ཙང་བོན་པོ་ཚོས་སྤྲོ་ལངས་དགོས་མ་རེད། ཐུགས་ཕངས་དགོས་མ་རེད། ཡོད་རེད་དེ། ང་ཚོའི་མཉམ་པོ་རེད་དེ། རེད་བ། ཡིན་ནའི་འདི་འབུམ་བཞི་ཆ་ཚང་རེད་ཟེར་ན། རྩ་ནས་མ་རེད། འོ་ཡ། ད་དེ་འདྲ་བྱས་ནས། གོ་བ་འདུག་སེ་ལེན་གྱི་ཡོད་ཨ། ང་རང་ངོས་ནས་བྱས་ན་རྒན་རིན་པོ་ཆེ་གིས་འོ་དེ་འདྲ་བྱས་ནས་འགྲེལ་བཤད་སྐྱོན་གྱི་འདུག་རེད་བ། བློ་ལ་བབ་ཆེ་པོ་ཅིག་རེད། སུ་ལ་བཤད་ནའི་འགྲིག་གི་ཡོད་རེད་ད། བཀའ་ཁས་ལེན་མཁན་ཡིན་ན་བཀའ་རེད། བྱིན་གྱིས་བརླབས་པའི་བཀའ་ཡིན། རེད་བ། གཏེར་མ་གི་བརྒྱུད་པ་དེ་ཡོད། བཀའ་ཁས་ལེན་མི་ལེན་མཁན་ཡིན་ན་གཡུ་ཐོག་པའི་མཛད་པ་རེད། འོ་དེ་རེད། འབུམ་བཞིའི་ནང་དོན་ལ་སོགས་པ་གང་ལྟར་བོད་སྔ་རབས་ཟེར་དུས་དེ་ནི་གཡུ་ཐོག་གི་སྔོན། ཁྲི་སྲོང་གི་སྔོན། ཐ་ན་གཉའ་ཁྲི་བཙན་པོའི་སྔོན་གྱི་སྐབས་ལ་མི་བྱུང་བ་གི་དེ་ནི་རྒྱལ་ཕྲན་སིལ་བུ་12་དང་40་དང་ཇི་ལྟར་སྐབས་ཀྱི་སྐབས་ལ་ལག་ལེན་ག་རེ་བྱས་ནས་དེ་ཚོའི་ཉམས་མྱོང་ཡོངས་རྫོགས་དེའི་ནང་ཡོད། འོ་འདུག་སེ་བྱས་ནས། དེ་བྱས་འདུག་སེ་སྐྱོན་གྱི་འདུག་ཨ། དེ་ལྟར་དུ་ཟེར་གྱི་ཡོད། ངའི་སློབ་ཕྲུག་ཚོ་ལས། ད་ཡིན་ནའི་ཁས་ལེན་ན་མ་ལེན་གལ་མི་འདུག་ང་རང་གང་ལྟར་འགྲེལ་བཤད་རྒྱག་ཡས་བྱོས། ཁྱེད་རྣམ་པ་ལ་ཡིན་སོ་སོ་ལ་འགྲེལ་བཤད་རྒྱག་གི་རེད། རེད་གོ་བ་རེད་ད། ཆགས་ཞེན་ལ་མ་འགྲོ་བ་བྱེད། རིག་གནས་སྤྱི་ལ་ཁ་ཐུག་ལ་བཞག་ཡས་བྱེད། རེད་པ། འོ་དེ་ཙམ་དུ་མི་རབས་13་བར་དུ་བརྒྱུད་པའི་ལག་ལེན་མན་ངག་གི་ཟུར་རྒྱན། རྗེ་ཉིད་ཀྱི་སྐུ་ཚེ་ཧྲིལ་པོར་སྨན་དཔྱད་ལག་ལེན། ད་དེ་གཡུ་ཐོག་གསར་མ་ཟེར་གྱི་ཡོད་རེད་ད། ལག་ལེན་གྱི་ཉམས་མྱོང་དེ་ཀྱང་ཚང་མ་དེ་ན་ཡོད་རེད་ད་ཡང་། རེད་པ། འོ། སྐུ་ཚེ་ཧྲིལ་པོར་ད་ཁོང་གཡུ་ཐོག་གསར་མ་སྨན་པ་རང་བྱས། ཞིབ་འཇུག་བརྒྱུད་སྤེལ་གནང་བའི་ཉམས་མྱོང་གི་གདམས་པ་མང་པོ་ཁ་གསབ་མཛད་གནང་སྟེ་མཛད་པ་ཡིན། འོ་ད། དེ་རེད། ད་ད་རུང་འོ་དེ་སྐད་ཆ་འདི་གསལ་བཤད་ཅིག་ད་ལྟ་བོད་ཀྱི་རིག་གནས་ཀྱི་སྐད་ཆ། སྲོལ་རྒྱུན་གྱི་རིག་གནས་ཀྱི་བཤད་ཚུལ་ལྟར་བྱས་ན་སྐད་ཆ་འདི་ཡང་ལབ་རྒྱུ་ཡོད་མ་རེད་ཨ། ཡིན་ན་ཡང་སྐད་ཆ་འདི་བཤད་དགོས་ས་འདུག་མི་འདུག་ཟེར་མ་གཏོགས། རེད་པ། དེར་མ་ཟད་བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་བཤད་ཚུལ་ལྟར་བྱས་ན། རྗེ་བཙུན་གཡུ་ཐོག་པས་རྒྱུད་བཞི་རྩོམ་སྒྲིག་མཛད་པའི་ཚེ་ཐ་མལ་པའི་ཤེས་རབ་རང་ག་བ་ཞིག་ལ་བརྟེན་ནས་མཛད་པ་ཞིག་ནི་མ་ཡིན་ཏེ། འདི་ངའི་སྐད་ཆ་ཡིན། རེད་པ། ང་ཚོའི་ད་ལྟའི་ཤེས་རབ་དང་གང་པར་བིར་གྱི་ཐ་མལ་པའི་ཤེས་རབ་དེ་འདྲ་ཅིག་གིས་མཛད་པ་ཅིག་དངོས་གནས་དྲང་གནས་ཡིན་ས་མ་རེད། རེད་པ། དེ་དུས་བརྟག་དཔྱད་ནི་མེད། བརྟག་དཔྱད་ནི་ཅི་གས་བྱས་ཡོད་མ་རེད། གཞན་ཡང་ཟེར་གི་རེད་པ། དངོས་པོའི་གནས་ལུགས་ཚང་མ་འདི་ཤེས། སྐྱེས་ཚད་ཐམས་ཅད་སྨན་དུ་གོ་ཞིང་། མིའི་ལུས་ཀྱི་གནས་ལུགས། སེམས་ཀྱི་གནས་ལུགས། རྩ། རུས་པ། ཆུ་བ། རྒྱུས་པ། རྡོ་རྗེ་ལུས་ཀྱི་གྲོང་ཁྱེར་གྱི་གནས་ལུགས་ཕྱི་ནང་གསང་གསུམ་ཚང་མ་ནད། ག་འདྲ་བྱས་མཛད་པ་འདྲ་དེ། ཐ་མལ་པའི་ཤེས་པ་ཅིག་གིས་དཀའ་པོ་རེད། ད་ང་ཚོ་སྐད་ཆ་ངོ་མ་བཤད་ན་དྲང་པོ་བཤད་དགོས་པ། བྱས་ཙང་། རྩོམ་སྒྲིག་མཛད་པའི་ཚེ་ཐ་མལ་པའི་ཤེས་རབ་རང་ག་བ་ཞིག་གིས་དེ་ནི་བརྟེན་ནས་ནི་མཛད་པ་ཞིག་མ་ཡིན་ཏེ། དེ་རྩོམ་པའི་ཚེ་ན་གཡུ་ཐོག་པར། ད་འདི་སྲོལ་རྒྱུན་གྱི་རེད་ད་ལ། འོ་དེ་ཡང་སྐད་ཆ་དེ། བདེ་གཤེགས་སྨན་གྱི་བླ་མས་དངོས་སུ་ཞལ་གཟིགས་ལུང་བསྟན་དབུགས་དབྱུང་རྒྱུད་བྱིན་གྱིས་བརླབས་ཏེ། ཐུགས་རྒྱུད་ངོ་བོ་དབྱེར་མེད་དུ་གྱུར་པའི་སྒོ་ནས་མཛད་པ་ཞིག་ཡིན། འོ་དེ་རྒན་ལགས་དགོངས་པ་རེད། ཁྱེད་ཚོ་ག་འོ་དེ་ཨ་ལ་ད་ཡང་འདི་ཕྱི་ནང་གསང་གསུམ་ཟེར། སྐབས་དེ་དུས་ཡང་ཕྱི་ནང་གསང་གསུམ་སྐད་ཆ་བཤད་རྒྱུ་ག་ཤ། ད་ལྟ་ད་དེ་བས་ཀྱང་ཕྱི་ནང་གསང་གསུམ་བཤད་དགོས་ཀྱི་རེད་པ། འོ་འདུག་ཟེར་རེད། ད་འདི་ཡོངས་གྲགས་ཡང་འདི་ཞེ་པོ་བཤད་སོང་ཁ་ཤས་འགྲོ་གི་མ་རེད་ད། ཁས་ཁོ་རང་མི་ལེན། འོ་ཁས་མ་ལེན་ཚར་རེད། རེད་བ། འོ་འདུག་ཟེར་ཡིན་ཨ། གཡུ་ཐོག་པའི་ཐུགས་ཡོངས་སུ་དག་པའི་སྣང་ངོར་ཟེར་ཏེ། འོ་ཐུགས་ཡོངས་སུ་དག་པའི་སྣང་ངོར་སྨན་གྱི་གྲོང་ཁྱེར་ལྟ་ན་སྡུག་དང་དེའི་གཞལ་ཡས་ཁང་དུ་འཁོར་རྣམ་པ་བཞི་ལ་སྤྲུལ་པའི་དྲང་སྲོང་རྣམ་གཉིས་ཀྱིས་ཞུ་བ་ཞུ་ལན་གྱི་ཚུལ་དུ་མཛད། རིག་པའི་ཡེ་ཤེས་དང་ཡིད་ལས་སྐྱེས། འོ་ཡོད་པ། ད་ལྟ་ང་ཚོ་རྒྱུད་བཞི་དེ་ལམ་སང་ཐོན་ཡོང་གི་རེད་པ། འོ་བསྟན་པ་སོགས་དག་པའི་གཟིགས་པ་ལྟར་གཟིགས་པར་སྣང་བར་གྱུར། གཡུ་ཐོག་པའི་དག་པའི་གཟིགས་པར་སྣང་བ་ཇི་བཞིན་དུ་ཕུན་སུམ་ཚོགས་པ་ལྔ་ལྡན་གྱི་སྒོ་ནས་བཀའ་དངོས་དང་ཁྱད་མེད་པར་མཛད། ད་རྒྱུད་བཞིའི་བཟོ་ལྟ་དེ་བཀའ་ཡི་བཟོ་ལྟ་རེད་ད། རེད་པ། ཕུན་སུམ་ཚོགས་པ་ལྔ་ལྡན། ང་ཚོས་འདི་ཟེར་གི་བ། བཀའ་ཐམས་ཅད་ཕུན་སུམ་ཚོགས་པ་ལྔ་ལྡན་གྱི་སྒོ་ནས་བསྟན། བསྟན་བཅོས་ཐམས་ཅད་རྩིས་འགོ་ཡན་ལག་ལྔ་ཡི་སྒོ་ནས་བརྩམས། འོ་འདི་བཀའ་ལྟར་དུ། བྱས་ཙང་མང་པོ་ཅིག་འདི་སྐད་བཏགས་ཟེར་འདི་ག་རེ་ཁྱོད་ཚོས་འདི་ཟེར། འོ་རྒྱུ་མཚན་ཡོད་རེད། བྱས་ཙང་འདི་ད་རྒན་ལགས་ལྷན་རྒྱས་ང་ཚོ་ད་ལྟ་ བོད་སྨན་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་དགེ་རྒན་གྱི་སྐྱེ་བ་བླངས་ཚར་དུས། འདི་དང་བྲལ་ཡས་ད་བཤད་ཀྱི་མ་རེད། རེད་པ། འདི་བསོད་ནམས་ཡོད་རེད། བྱེད་དུས་འདི་བཤད་དགོས་རེད་ད། བཤད་དུས་ཙམ་པ་དྲག་པོ་ཅིག་གསུང་རོགས་བྱེད་ཨ། ཟུར་གཅིག་མཐོང་དེ་ལ་བརྟེན་ནས་པ་ད་ཁོ་རང་གནམ་ས་བླ་འོག་འགྱུར་བ་དེ་འདྲ་བཤད་སོང་ན། འགའ་ཤས་བློར་འགྲོ་གི་རེད། འགའ་ཤས་འགྲོ་གི་མ་རེད། མ་འགྲོ་ན་ཆོ་ཡོད་མ་རེད། ད་དུང་འདི་འདྲ་ཚུགས་འདུག་ག་ད་འདི་བཟོས་ན་ཡག་པོ་མི་འདུག་ངས་བལྟས་ན་ཨ། ཡིན་ན་ཡང་རྦད་དེ། དེང་དུས་ཀྱི་ལྟ་བ་བྱས་ནས་སྔར་གྱི་ཤེས་ཚད་ཐམས་ཅད་དགག་པ་རྒྱག་ཐུབ་ན་འདི་དཔེ་མི་སྲིད་ཁག་པོ་རེད། མཁས་པ་རེད་ཟེར་མཁན་ཡང་ལྟ་བ་ཁ་ཅིག་འདུག་ག་དེ་ཡིན་ན་དེ་འགྲིག་ཡོད་རེད། དེ་ལ་བརྟེན་ནས་ཁ་ཤས་སམ་བྷོ་ཊ་ཡོད་མ་རེད། གཡུ་ཐོག་རྙིང་མ་ཡོད་མ་རེད། ཅི་ཅི་སྲོང་བཙན་སྒམ་པོ་ཡོད་མ་རེད། གང་ཡང་ཡོད་མ་རེད། ག་རེ་ཡོད་རེད་ཟེར་ན་ང་གཅིག་པོ་ཡོད་རེད། དེ་འདྲའི་བཟོ་ལྟ་འདུག་ག་ད་དེ་སུ་རེད། དེ་མཁས་ཤོས་རེད་ད། འཇིག་རྟེན་མི་ཡིན་པས་ཟེར་མཁན་སྐད་ཆ་དེ་ཟེར་དུས་ད་དེ་མཁས་ཤོས་རེད། དེ་དེ་འདྲས་འདུག་ག་ད་ཡིན་ནའི་མི་དེང་དུས་བྱས་ན་ཕྱི་རྒྱལ་ཟེར་གི་རེད་པ། ད་ནུབ་ཕྱོགས་ཀྱི་བསམ་བློའི་སྐད་ཆ་དེ་བྱས་པ་ཡིན་ན་དེ་ཡག་པོ་རེད་ཟེར་འདུག་ག 创新 བ། 提出新的观点 ཟེར་བ། ལྟ་བ་གསར་པ་བཏོན་པ་རེད། ལྟ་བ་གསར་པ་ལ་ཁུངས་ལུང་ཡོད་པ་ལབ་པ། རེད་པ། ལྟ་བ་གསར་པ་ཟེར་ན། རྫུན་མ་རྐྱང་རྐྱང་གསར་པ་བཤད་པ་ཡིན་ན་དེ་ཡག་པ་ག་ཡིན་གྱི་མ་རེད་པ། དངོས་གནས་བྱས་ན། འོ་ཡ། ད་དེ་རོབ་ཙམ་ཅིག་ཡིན་ཨ། དེ་ཁྱེད་རྣམ་པ་དཔྱད་པ་གནང་རོགས་གྱིས། རེད་པ། དཔྱད་པ་བྱེད་རོགས་གྱིས། འོ་འདུག་ཟེར། གང་ལྟར་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་འདི་འོ་འདུག་པ། སྐད་ཆ་གཅིག་པ་རེད། ད་མི་ཟེར། རེད་པ། འོ་ད་ངས་སློབ་ཕྲུག་ཚོ་ལ་ད་ལྟ་བཤད་དུས་ཙམ་པ་འདི་འདྲས་སེ་ཁྲིད་ཀྱི་ཡོད། ད་ལྟ་ཁ་སང་ཤོད་ད་ལོ་ཁ་ཤས་ཅིག་ཁྲིད་པ་རེད། འདི་ཁྲིད་གསུང་གི་འདུག་ག་ད་ལྟ་ང་ཚོ་ལྕགས་པ་ཕྲུག་ཁོ་ཚོ་ག་རེ་ཟེར་དེ། རྒྱུད་བཞི་ངོ་སྤྲོད་བྱེད་རོགས་གྱིས་ཟེར་བ། ག་རེ་ཟེར། 经典解析 ཟེར་ན་གྱིས། འོ་ངས་འདི་འདྲས་བྱེད་དུས་སློབ་ཕྲུག་གསར་པ་ལ་འདི་ཡག་པོ་ཡོད་ས་རེད། ད་རུང་ལོ་གཉིས་པ་དེ་ལ་བཀོད་སྒྲིག་བྱེད་ཀྱི་འདུག་ག་ཁོ་ཚོ་གཞི་ནས་ཅིག་ཨོ་ད་རྒན་ལགས་རྒྱུད་བཞི་ག་འདྲ་ཡིན་མིན་ཏོག་ཙམ་ཧ་གོ་སོང་ཟེར་གྱི་འདུག་སློབ་གྲྭ་ད་འགྲིག་ཤག་ཟེར་གྱི། ཨ་ནི། ངས་སྐད་མིད་པ་ཀག་ཀག་སྐད་རྒྱབ་པ་ད་འགྲིག་ཤག་ཟེར་གྱི། རྒྱུད་བཞི་ག་འདྲ་ཡིན་མིན་ད་ཏོག་ཙམ་ཧ་གོ་སོང་ཟེར་གྱི་འདུག་སློབ་གྲྭ་ལོ་གཉིས་པ་སླེབས་དུས་རེད་པ། འོ་ད་རྒན་ལགས་ཚོ་གིས་ང་ཚོ་ག་འདྲ་སེ་གསུང་དགོས་ས། འོ་འདི་ངའི་ཟེར་ཡ་འདི་ད་ལྟ་ཚེ་རྒན་ཚེ་རིང་རིན་པོ་ཆེ་ང་ཚོའི་འོ་དགེ་རྒན་རྩ་བའི་དེ་ནི་ཡོན་ཀྲང་རེད་པ། འོ་མཁས་པའི་དབང་པོ་ངོ་མ་ད་རྒྱུ་མཚན་གནས་ལུགས་ཅན་རེད་པ། འོ་དེ་འདྲ་ཅན་གསུང་གི་འདུག་འདུག་སེ་བྱས་ནས་བཤད་ཀྱི་ཡོད། འོ་ད་དེ་ནས་མ་ཁྱེད་རྣམ་པ་ལ་དགོས་པ་མི་འདུག་ཨ། དེ་རོབ་ཙམ་ཞིག་ཞུ་དགོས་མཁན་ཞིག་འདུག་དེ་རྒྱུད་བཞི་ག་འདྲ་ཡིན་མིན་དེ་རེད་པ། འོ་ད་དེ་དགོས་པ་དགོས་ས་མ་རེད།